འདྲ་མི་འདྲ། ཕ་རྒན་ཟེར་འདྲ་མི་འདྲ། དེ་འདྲ་འདྲ་མི་འདྲ་མང་པོ་ཞིག་སློང་གི་རེད་པ། འོ་ཚིག་རྩུབ་དེ་ནི་ཁོང་ཁྲོ་དྲག་པོའི་སྒོ་ནས་སློང་བ་ཡིན་ཙང་བསམ་པའི་སྒོ་ནས་ནི་ལྕི་བ། ད་གིན་ངོ་བོའི་སྒོ་ནས་ལྕི་བ་དེ་ལས་ཀྱང་ལྕི་བ་ཅིག་བྱུང་ཚར་བ་རེད་པ། ལྕི་བ་ལྟ་བུའོ་ཟེར། སྦྱོར་བའི་སྒོ་ནས་ལྕི་བ་ནི། སྦྱོར་བའི་གསོད་སྟངས་ཉེས་པས་རྡུང་ལེན་སྣ་དགུ་བཏང་ནས་བསད་པ་ལྟ་བུ་ཡིན་ཟེར། སེམས་ཅན་གཅིག་བསད་དགོས་བྱུང་སོང་ན་རྡུང་ལེན་སྣ་དགུ་བྱས་ནས་བཏང་ནས་ཤི་བ་ལས་ལམ་སང་ཤི་བ་དེ་ཏོག་ཙམ་དགའ་འདུག་ང་རང་ཚོ་སྲོག་གཅོད་ཡིན་ན་ནི་ཧ་མ་སྲོག་གཅོད་པ་དེ། ཨ་ཕོ་ཧོ་ཡི་ཤ་དེ་ཚོ་ཟ་དུས་སྐབས་ལ་ཞིམ་པོ་འདྲ་ཅིག་ཡོད་རེད་མ་གཏོགས་ཁོ་ཚོ་ཡི་སྲོག་གཅོད་བྱེད་ཐོག་ཏུ་གཞན་དང་མི་འདྲ་སྡུག་ཅག་ཞེ་པོ་ཅིག་བསད་ཀྱི་འདུག་སྡུག་ཅག་ཞེ་པོ་ཅིག་བསད་ཀྱི་འདུག་སེམས་ཅན་སྤུ་བརྡུངས་བྱས་ནས་དབུགས་གཏོང་རུ་མ་བཅུག་བྱས་ནས་བསྡམས་ནས་བཞག་བཞག་ནས་དེ་འདྲ་བསད་ཀྱི་འདུག་དེ་བསད་དུས་སྐབས་ལས་སླ་པོ་ཅིག་ནས་ཤི་གི་མི་འདུག་ཉི་མ་ཉི་མ་ཉིན་མཚན་ཁོ་སྡུག་བསྔལ་མྱོང་། སྡུག་བསྔལ་མྱོང་བྱས་ནས་ཨ་ནི་དབུགས་དེ་བཀག་ཚར་བ། དབུགས་དེ་བཀག་ནང་ལོགས་གང་ག་དབུགས་ཚུད་བྱས་ནས་ཁོ་ཨ་ནི་ཆེ་རུ་ཆེ་རུ་ཆེ་རུ་འགྲོ་བྱས་ནས་དབུགས་ཚང་མ་བཏང་བྱས་ནང་ལོགས་ལ་ཡར་ཚུད་ནས་དབུགས་འགག་བཏང་བྱས་ནས་ཤི་གི་འདུག་ཨ་དེ་སྲོག་གཅོད་ཡིན་ན་ནི་ད་སྡུག་ཤོས་སྡུག་ཤོས་ཅིག་རེད་ཤག་སོ་སོ་འདྲ་དྲན་བྱུང་། ང་ཚོ་འདི་འདྲ་ཞེ་དྲག་མཐོང་བ་རེད་པ། ཞེ་དྲག་མཐོང་བ་རེད། ད་ས་ཆའི་ལམ་དུ་མ་གཏོགས་ཨ་མ་ང་རང་ཚོ་གྲྭ་པ་བྱས་ནས་དགོན་པ་བསྡད་དུས་སྐབས་ལ་མཐོང་ཡ་ཡོད་མ་རེད་པ། ད་མི་མང་དང་མཉམ་དུ་འདྲེས་དུས་སྐབས་ལ་སྲོག་གཅོད་བྱས་ཏེ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དེ་བྱེད་ཀྱི་འདུག་ལོག་བསད་དུས་སྐབས་ལ་བསད་སྟངས་མི་འདྲ་མང་པོ་ཞེ་དྲག་འདུག་འགའ་ཞིག་གིས་ལམ་སང་ཤི་ཡ་དེ་འདྲ་བསད་ཀྱི་འདུག་འགའ་ཞིག་གིས་ལམ་སང་ཤི་མི་བཅུག་པ་བྱས་ནས་བསད་ཡ་དེ་འདྲ་འདུག་འགའ་ཞིག་འགའ་ཞིག་ཡིན་ནི་ལོ་སྟོང་ཕྲག་དེ་འདྲ་མང་པོ་བསད་དགོས་ཏེ་སྐད་སྐྱེ་གི་སྐྱེ་གི་བཞག་གི་བཞག་གི་བྱས་འགྲོ་བ་མ་གཏོགས་བྱས་པ་ཁོ་རང་ག་གེ་བྱེད་ཀྱི་མི་འདུག་བ། སྐད་སྐྱེ་ཐོག་ཏུ་བྱས་ནས་ལོ་འཕག་འཚག་བརྒྱབ་བྱས་ནས་བསྡད་ནས། ལོ་འཕག་འཚག་བརྒྱབ་ནས་བསྡད་ནས་ནི་པགས་པ་བཤུ་མཁན་དང་དེ་ཚོ་མ་ཡོང་གི་བར་དུ་ལོ་དེ་མ་ཤི་བྱས་ནས་རྒྱུན་རིང་པོ་ཞེ་དྲག་བསྡད་ཀྱི་འདུག་བ། འོ་དེ་ཚོ་སྦྱོར་བའི་སྒོ་ནས་ཨ་ནི་སྦྱོར་བ་ཤུགས་དྲག་པོའི་སྒོ་ནས་ཁོ་སྡུག་བསྔལ་མྱོང་བ་རེད་བ། དེ་སྦྱོར་བའི་སྒོ་ནས་ལྕི་བ་དེ་རེད། སྲོག་གཅོད་ཁོ་རང་ནི་མི་དང་ལུག་བྱེད་ཀྱི་ཡིན་ན་མི་དེ་ཏོག་ཙམ་ཡང་གི་རེད་དེ། ཡིན་ན་སྦྱོར་བའི་སྒོ་ནས་བྱེད་ཀྱི་ཡིན་ན་མི་བསད་པ་ལས་ལྕི་ཡ་ཅིག་ཁོ་ཆགས་འགྲོ་གི་རེད་བ། ལོ་སྡུག་པོ་བཏང་ནས་ཤི་བ་དང་སྤུ་བརྡུངས་ནས་ཤི་བ་ལ་སོགས་པ་དེ་ཚོ་དཔེ་མ་སྲིད་དྲག་པོ་རེད། དེ་ལས་ད་རེས་སང་ཉིན་ནི་བསད་དེ་གི་དེ་ཡག་སོ་སོ་རྣམས། དཔེར་ན་གཟུགས་སྒྲ་ཆེན་པོ། གཟུགས་སྒྲ་ཆེན་པོ་དེ་ཚོ་ནི་བསད་དགོས་བྱུང་སོང་ན་དེ་ལས་སླ་པོ་ཞེ་པོ་ཅིག་འདུག་བ། ལས་སླ་པོ་ཅིག་དཔེར་ན་ཕག་པ་ཡིན་ན་ཕག་པ་སྟོང་ཕྲག་མང་པོ་དེད་འོང་ནས་ཏོག་ཙམ་ཅིག་ནི་ཁང་པ་ཅིག་ནས་ཡར་བསྐྱོད་འགྲོ་དེ་ཕག་པ་རེ་རེ་ལ་མགོ་རེ་རེ་རེ་ནང་འཛུལ་འགྲོ་གི་འདུག་བ། མགོ་བསྐྱོད་ས་མགོ་མ་གཏོགས་མ་ཤོར་བས་དེ་ད་ག་ལམ་སང་སྐེ་བྲེགས་ཚར་ནས་གློག་དེ་གི་སྐེ་བྲེགས་དེ་ཁོ་ལ་ལམ་སང་ཤི་འགྲོ་གི་འདུག་བ། ཤི་འགྲོ་ནས་ཡང་གཟུགས་སྒྲ་ཅིག་ནང་ལ་ཕར་དོན་འགྲོ་དེ་སྤུ་ཤོར་ཚར་རེད། པགས་པ་ཤོར་ཚར་རེད། ཡང་གཟུགས་སྒྲ་ཅིག་ནང་ཕར་དོན་འགྲོ་དེ་ཕྲུ་གུ་ཅིག་ནང་ལོག་དེ་ཁོ་ལ་ནང་ཆ་ཚང་མ་ཏོག་ཙམ་མར་ཤོར་ཚར་རེད། དེ་གཟུགས་སྒྲ་ཅིག་ནང་འགྲོ་དེ་ཁོ་ལ་ཨ་ནི་ཚུད་ཚར་རེད། ཨ་ནི་ཕག་པ་ཡི་ཤ་དེ་བཙོས་བྱས་ནས་བས་བརྡར་དེ་གི་གཟུགས་སྒྲ་ཅིག་ནང་ལ་ལྕགས་དྲི་ནང་མར་སྦྱངས་ཚར་རེད། ཨ་ནི་ཁ་རྒྱག་བྱས་ནས་ཐ་མ་ཐ་མ་རེད་དེ་ཁོ་ལ་ལྕགས་དྲི་རྐྱང་རྐྱང་དོན་འོང་གི། ད་ལྟ་ཕག་པ་སྟོང་ཕྲག་ཅིག་ཡར་གཏོང་བ་ཡིན་ན་མར་དོན་ས་དེ་ནི་ལ་ཕག་པ་གི་ལྕགས་དྲི་རྐྱང་རྐྱང་དོན་འོང་གི་འདུག་དེ་ནས་གྱོན་དེ་དེ་དེ་ཚོ་དྲངས་ཏེ་སྲོག་གཅོད་བྱས་པ་ཡིན་ནའི་ཞེ་དྲག་རང་གནད་འགག་མི་འདུག་དེ་ནས་ང་རང་ཚོ་སོ་སོ་རང་ལ་ཆ་བཞག་ན་ཕ་མ་བསད་མི་ཡོང་སོ་སོ་འདྲ་མི་འདྲ་ཤི་མི་ཡོང་སོ་སོ་འདྲ་མི་འདྲ་དངངས་སྐྲག་ཞེ་དྲག་བྱེད་རོགས། དངངས་སྐྲག་ཞེ་དྲག་བྱས་པའི་ས་ཐབས་ཤེས་ག་འདྲ་ཅིག་བྱས་ནས་བལྟས་ན་ཡང་གློག་ལས་ཐོག་བཅུག་ནས་ལག་པ་གློག་ལས་འཇུས་པ་ལ་སོགས་པ་དང་གློག་ཅིག་འཁྱེར་བྱས་ནས་རང་གི་གཟུགས་པོ་ལ་བཙུགས་པ་ཡིན་ན་དེ་ལས་ཡག་མི་འདུག་སོ་སོ་འདྲ་མི་ང་ཚོ་གྲོས་བསྡུར་དེ་འདྲ་ཞེ་དྲག་བྱས་མྱོང་། ད་གལ་སྲིད་ཤི་དགོས་བྱུང་སོང་ན་གློག་འོག་ལ་ཤི་ཡས་དེ་ཡག་ཤོས་རེད་ཤག་ཁོ་རྒྱུན་རིང་པོ་ན་མི་དགོས་པ་ད་དེ་འདྲ་རེད་ཤག་སོ་སོ་འདྲ་ང་ཚོ་ནི་དུག་ཟ་ནས་ཤི་མཁན་དེ་འདྲ་འདུག་བ། དུག་ཟ་ནས་ཤི་མཁན་དེ་འདྲ་འདུག་སྟེ་དུག་ཟ་ནས་ཤི་ཡས་དེ་ལས་སླ་པོ་ཁྱོན་ནས་མི་འདུག་ཉི་མ་གཉིས་ཙམ་གསུམ་ཙམ་ཤི་རུ་མ་བཅུག་བྱས་ནས་གཟུགས་པོ་འདར་ནས་བས། གཟུགས་པོ་འདར་སིག་བརྒྱབ་ནས་ཁ་གྲག་མ་ཐུབ་དེ་འདྲ་ཆགས་ནས་ཤི་འགྲོ་གི་འདུག་ལས་སླ་པོ་བྱས་ནས་ཤི་རུ་བཅུག་མི་འདུག་དུག་ཟ་ནས་ཤི་ཡས་དེ། ཨ་ཏོ་ཟེར་ནས་སྦྱོར་བའི་སྒོ་ནས་ལྕི་བ་དེ་ཏོག་ཙམ་ཡིན་པ་རེད། རྡུང་ལེན་སྣ་དགུ་བཏང་ནས་བསད་པ་ལྟ་བུའོ་ཟེར། ད་སེམས་ཅན་ལ་སྡུག་པོ་རྣམ་པ་སྣ་ཚོགས་བཏང་ནས་ཤི་བ། ཡང་འབུ་བསད་པས། འབུ་བསད་པ་བ་གླང་པོ་ཆེ་བསད་པ་སྡིག་པ་ལྕི་བ་ལྟ་བུ། དུད་འགྲོ་གཟུགས་བོངས་ཆེ་བ་དག་གསོད་པ་སྡིག་ཆེ་བ་ལུས་སྟོབས་ཆེ་བའི་ཚོད་ཀྱིས་སྡུག་བསྔལ་ཆེ་བའི་སྦྱོར་བའི་སྒོ་ནས་ལྕི་བར་འགྲོ། དུད་འགྲོ་ག་ཚོད་ཆུང་བ་དེ་ཤི་ཡས་དེ་ཁོ་སྡུག་བསྔལ་དེ་ཙམ་ཞིག་ཡོད་མ་རེད་བ། ལུས་པོ་ག་ཚོད་ཆེ་བ་དེ་ཡིན་ན་ཤི་དུས་སྐབས་ལ་ཁོ་དེ་ཙམ་གྱིས་སྡུག་བསྔལ་ཆེ་ཡོད་རེད་བ། འོ་དེ་ཚོ་ལུས་པོ་ཆེ་ཆུང་གི་སྒོ་ནས་ལྕི་བ་རེད། ཡུལ་འགའ་ཞིག་ན་བློ་སྦྱོང་གི་སྡིག་པ་རེད་བ། སྦྱོར་བའི་སྒོ་ནས་ལྕི་བ་དེ་ནི་མེ་ལ་སྲེག་བྱས་ནས་བསད་པ་རེད་བ། མེ་ལ་སྲེག་ནས་བསད་མཁན་ཞེ་དྲག་འདུག་བ། ད་རེས་སང་བྱ་དེ་བསད་དུས་སྐབས་ལ་ཁ་ཤས་མེ་ལ་སྲེག་ནས་བསད་ཀྱི་འདུག་བྱ་དེ་ཧ་ཡང་ནང་ལོགས་ལོག་ཨ་ནི་འོག་ལ་མེ་བརྒྱབ་རེད་བ། མེ་བརྒྱབ་དུས་སྐབས་ལ་ཚ་པོ་ཆགས་བྱས་ནས་བྱ་དེ་ཁོ་རང་རང་བས་སྤུ་དེ་ཁོ་རང་བཏོག་བྱས་ནས། ཁོ་རང་བཏོག་ཁོ་རང་གི་རྐང་པ་འོག་ལ་བཞག་ཁོ་རང་བཏོག་རྐང་པ་འོག་ལ་བཞག་ནས་ཚ་ཡས་དེ་སྡུག་བསྔལ་དེ་མ་བཟོད་དེ། ཨ་ནི་བྱ་དེ་ཤི་ཚར་དེ། སྤུ་གང་ག་བཏོག་ཚར། ད་ཟ་ཆོག་ཆོག་ཆགས་བསྡད་ཡོད་རེད། དེ་འདྲ་བྱས་ཁོ་རང་ཁོ་རང་སྤུ་བཏོག་བྱས་བྱས་ནས་དེ་འདྲ་ཤི་གི་དེ་འདྲ་འདུག་ཨ་དེ་ཚོ་དྲངས་ཏེ་སྦྱོར་བ་དང་ངོ་བོ་གཉིས་ཀ་ཡི་སྒོ་ནས་ལྕི་བ་དེ་རེད། གཞི་ཡི་སྒོ་ནས་ལྕི་བ་ནི་ཟེར། བླ་མ་སློབ་དཔོན་གྱི་སྒོ་ནས་ལྕི་བ་ཟེར་མཁན་དེ་དེ་རེད། ཞིང་གི་སྒོ་ནས་ལྕི་བ། ཞིང་གི་སྒོ་ནས་ལྕི་བ། རང་གི་བླ་མ་དང་རང་གི་སློབ་དཔོན་དང་བྱང་ཆུབ་སེམས་དཔའ་དང་དགེ་འདུན་དང་ཕ་མ་ལ་སོགས་པ་དེ་ཚོ་ཞིང་གི་སྒོ་ནས་ཁྱད་པར་དུ་འཕགས་པ་ཡིན་པ་དེ་མཛོད་ནང་ལ་ཡོད་རེད་པ། དེ་ལྟ་བུ་ནི་དགེ་བ་དང་མི་དགེ་བའི་ག་རེ་བྱས་པ་ཡིན་ནའི་བསོད་ནམས་ཡིན་ནའི་བསོད་ནམས་ཆེན་པོ་བསགས་པ་རེད། སྡིག་པ་ཡིན་ནའི་སྡིག་པ་ཆེན་པོ་བསགས་པ་རེད་ཟེར་ནས་མཛོད་ནང་ཡོད་རེད་པ། དེ་ནང་བཞིན་བྱས་བྱས་ནས་ང་རང་ཚོ་ད་ལྟ་ཡིན་ནའི་ རང་གི་བླ་མ་ལ་སྨོན་ལམ་བཏབ་པ། སློབ་དཔོན་ལ་སྨོན་ལམ་བཏབ་པ། རང་གི་དགེ་རྒན་ལ་སྨོན་ལམ་བཏབ་པ། ཕ་མ་ལ་སྨོན་ལམ་བཏབ་པ། དེ་ཚོ་དྲངས་ཏེ། སྨོན་ལམ་བཏབ་ཡ་དེ་ལས་སླ་པོ་ཞེ་དྲག་རེད་བ། འགུལ་སྐྱོད་གཏོང་དགོས་མ་རེད། ཁོ་མིག་ལྟ་ཚོད་ཡ་ངས་སྨོན་ལམ་བཏབ་པ་རེད་བ། ཁོང་ཁྲོ་ལངས་བྱས་ནས་ནི་དེ་སྨོན་ལམ་ཅིག་བཏབ་པ་ཡིན་ན། མི་བསད་པ་ལས་སྡིག་པ་ཆེ་གི་རེད། སྡིག་པ་ཆེན་པོ་ཞེ་པོ་ཅིག་བྱུང་ཚར་རེད། དེ་བྱང་ཆུབ་སེམས་དཔའ་ཅིག་ལ་སྨོན་ལམ་བཏབ་པ་ཡིན་ན། ཕྱོགས་བཅུ་ན་ནི་འཇིག་རྟེན་གྱི་ཁམས་ན་སེམས་ཅན་ཐམས་ཅད་བཙོན་ར་ལས་སྐྱོབ་པ་ལས་ཀྱང་སྡུག་པ་ཡིན་ཟེར་ལམ་རིམ་ཆེན་མོ་ནང་འདུག་བ། ལམ་རིམ་ཆེན་མོ་ནང་དེ་འདྲ་གསུངས་འདུག་བ། བྱང་ཆུབ་སེམས་དཔའ་ཅིག་ལ་སྨོན་ལམ་བཏབ་པ་ཡིན་ན་སེམས་ཅན་ཐམས་ཅད་བཙོན་ར་ལས། བཙོན་ར་ནང་ལ་སྐྱོབ་པ་ལས་ཡང་དེ་ནི་སྡིག་པ་ཆེ་བ་རེད། སེམས་ཅན་ཐམས་ཅད་ཀྱི་མིག་རིལ་བཀོག་པ་ལས་ཀྱང་དེ་བྱང་ཆུབ་སེམས་དཔའ་ཅིག་ལ་ནི་སྨོན་ལམ་བཏབ་པ་དེ་སྡིག་པ་ཆེ་གི་རེད་གསུངས་འདུག་བ། ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་དེ་སེམས་ཅན་ཐམས་ཅད་ཀྱི་བདག་པོ་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ལ་སྨོན་ལམ་བཏབ་པ་དེ་དཔེ་མི་སྲིད་ཀྱི་ཉེས་པ་ཆེན་པོ་ཡོད། དུས་རྟག་ཏུ་བྱེད་པའི་ལྕི་བ་ནི་ཟེར། དུས་རྟག་ཏུ་བྱེད་པའི་ལྕི་བ་ཟེར་ཏེ། དཔེར་ན་མཚམས་མཚམས་ལ་སྡིག་པ་བྱེད་པ་དང་དུས་རྟག་ཏུ་སྡིག་པ་བྱེད་པ་གཉིས་པོ་དེ་ཡང་དུས་རྟག་ཏུ་སྡིག་པ་བྱེད་པ་དེ་སྡིག་པ་ཆེ་ཡོད། ང་རྒྱལ་ལྟ་བུ་དུས་རྟག་ཏུ་སྦྱོང་བ་དེ་ལྕི་བའོ། ང་རང་ཚོ་ང་རྒྱལ་དེ་ནི་སྡིག་པ་དེ་ལྕི་བ་ལྕི་ངོ་བོ་ཀུན་ནས་ཡང་བ་རེད་དེ། ང་རང་ཚོ་དུས་རྟག་ཏུ་བྱེད་ཀྱི་དེ་ང་རྒྱལ་དེ་རེད་བ། ང་རྒྱལ་དེ་ས་མི་གཉིས་འཛོམས་ཚར་སོང་ན་སྐད་ཆ་ཞིག་བཤད་དགོས་རེད་བ། སྐད་ཆ་དེ་ཡིན་ན་དོན་མེད་ཀྱི་སྐད་ཆ་བཤད་ཀྱི་རེད་མ་གཏོགས་དོན་ཡོད་ཀྱི་སྐད་ཆ་བཤད་ཀྱི་མ་རེད་བ། དུས་རྟག་ཏུ་ང་རང་ཚོ་ང་རྒྱལ་དེ་ཡིན་ན་ཉི་མ་གཅིག་ཁ་བྲལ་ཐུབ་ཡོད་མ་རེད། ཉི་མ་གཅིག་ཡིན་ནའི་ཁ་བྲལ་མི་ཐུབ་རེད། དེ་ཡིན་ཙང་དུས་རྟག་ཏུ་བྱེད་པའི་སྒོ་ནས་ང་རྒྱལ་དེ་ལྕི་བ་རེད། སྙིང་པོ་མེད་པའི་ལྕི་བ་ནི་ཟེར། དགེ་བ་སྣ་གཅིག་ཀྱང་མི་བྱེད་པའི་གང་ཟག་གི་རྒྱུད་ཀྱི་སྡིག་པ་ཤིན་ཏུ་ལྕི་ཟེར། དགེ་བ་སྣ་ཁ་གཅིག་ཡང་མ་བྱས་པ་བྱས་ནས་དུས་རྟག་ཏུ་ཤན་པ་ལྟ་བུ་དང་། དེ་ནས་དེ་ཚོ་དྲངས་ཏེ་སྡིག་པ་ལྕི་བ་རེད་ཟེར། དེས་ན་ལྕི་བའི་སྤྱི་འཛོམས་པ་ནས་དྲུག་ཀ་འཛོམས་པའི་བར་ཡོད་ཟེར། ལྕི་བ་སྣ་ཁ་གཅིག་འཛོམས་པ་ནས་ནི་ལྕི་བ་དྲུག་དང་། དྲུག་ཀ་གང་ག་ཡི་རྫོགས་པ་དེ་ཡོད་ཟེར། བྱང་སེམས་ལ་ཁོང་ཁྲོ་དྲག་པོ་ཡིས་སྨོན་ལམ་བཏབ་པ་དང་། བདུད་ལས་སྣ་དགུ་བཏང་ནས་དུད་འགྲོ་བསད་པ་ལྟ་བུ་ལ་གཉིས་མཚུངས་ཟེར། བྱང་ཆུབ་སེམས་དཔའ་ལ་ནི་ཁོང་ཁྲོ་དྲག་པོ་ཡི་སྒོ་ནས་སྨོན་ལམ་བཏབ་པ་དེ་ཡིན་ན་གཞན་གྱི་སྒོ་ནས་ལྕི་བ། གཞི་ཡི་སྒོ་ནས་ལྕི་བ་ཟེར་གྱི་འདུག་བ། ད་གིན་གཞན་གྱི་སྒོ་ནས་ལྕི་བ་དང་བསམ་པའི་སྒོ་ནས་ལྕི་བ་གཉིས་ཀ་མཚུངས་པ་རེད། བདུད་ལས་སྣ་དགུ་བཏང་བྱས་ནས་དུད་འགྲོ་དཔེར་ན་ལུག་ལྟ་བུ་ཅིག་བསད་པ་དེ་ཡིན་ན་སྦྱོར་བའི་སྒོ་ནས་ལྕི་བ་དང་། ངོ་བོའི་སྒོ་ནས་ལྕི་བ་གཉིས་པོ་དེ་མཚུངས་པ་རེད་ད། ཆགས་སྲེད་དྲག་པོ་ཡིས་གླུ་བླངས་པ་ལྟ་བུ་ལ་གཅིག་མཚུངས། ཆགས་སྲེད་དྲག་པོ་ཡིས་ཀུན་ནས་བསླངས་ནས་གླུ་བླངས་པ་ཅིག་ཡོད་རེད་བ། གླུ་བཏང་པ་ཅིག་ང་རང་ཚོ་སོ་སོ་གི་ཕ་ཡུལ་དྲན་བྱས་ནས་ཕ་ཡུལ་གྱི་གླུ་བླངས་པ་ལྟ་བུ་དང་། དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དེ་ནས་ཟློས་གར་ལྟ་ག་འགྲོ་བྱས་ནས་ཟློས་གར་བ་ཚོ་གླུ་བཏང་དུས་སྐོར་ལ་སོ་སོ་ཡིས་དེ་ལེན་འདོད་བྱས་ནས་གཏོང་བ་འདྲ་མོ་དང་། ཨ་ནི་ལྷ་མོ་ལ་ལྟ་ག་འགྲོ་བྱས་ནས་སོ་སོ་ཤག་ནང་སླེབས་དུས་སྐོར་ལ་རྣམ་ཐར་བཏང་བྱས་བསྡད་དེ་གི་དེ་འདྲ་ཡོང་བ། གྲྭ་པ་ཁ་ཤས་ཁ་ཤས་ཤག་ནང་ལ་ཁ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 ་སྒོ་དགུ་ཐུག་རྒྱུ་རྣམ་ཐར་བཏང་ཡོང་། དེ་ཟི་ད་འདྲ་མོ་དེ་འདྲ་དང་། དེ་ཚོ་དྲངས་ཏེ་ནི་ལྕི་བ་གཅིག་མཚུངས་པ་རེད། དེ་བཞིན་དུ་སྡིག་པ་རྟག་ཏུ་བྱེད་ཅིང་དགེ་བ་མི་བྱེད་པའི་ཤན་པ་ལྟ་བུ། ཕ་མ་སོགས་ལ་ཁོང་ཁྲོ་དྲག་པོ་ཡིས་སྦྱོར་བ་བདུད་ལས་སྣ་དགུ་བཏང་ནས་བསད་ན་དྲུག་ཀ་འཛོམས་པ་རེད། རང་གི་ཕ་མ་ལ་ནི་ཁོང་ཁྲོ་དྲག་པོ་ཡིས་ཀུན་ནས་བསླངས་ནས་སྦྱོར་བ་སྣ་དགུ་བཏང་བྱས་ནས་བསད་པ་ཡིན་ན་ད་དེ་དྲུག་ཀ་ཚང་ཚར་བ། ལྕི་བ་དྲུག་ཀ་ཚང་བ་རེད། ཕ་མ་དེ་གཞན་གྱི་སྒོ་ནས་ལྕི་བ་རེད་དེ་བར་བ། སྦྱོར་བ་དྲག་པོ་དེ་མཚུངས་པ་རེད་བ། རང་གི་ཨ་མ་འདྲ་མོ་ཅིག་བསད་པ་དང་། ནི་པ་ཕ་འདྲ་མོ་ཅིག་བསད་པ་ཡིན་ན་འོ་དེ་ལྟ་བུ་དེ་ནི་སྦྱོར་བ་སྣ་དགུ་ཁོང་ཁྲོ་དྲག་པོའི་ཀུན་ནས་བསླངས་ནས་བསད་པ་ཡིན་ན་ཡོངས་སུ་རྫོགས་པ་གོང་མཚུངས་པ་རེད། དེས་ན་རང་རེ་ལ་མི་ལྕི་བ་མི་དགེ་བ་དེ་དག་གི་འབྲས་བུ་བསྟན་པ་ལ་རྣམ་སྨིན་རྒྱུ་མཐུན་བདག་འབྲས་གསུམ་ལས། མི་དགེ་བ་10་པོ་དེ་དག་གང་བྱས་ཀྱང་འབྲས་བུ་གསུམ་པོ་དེ་ནི་རྒྱུ་མཐུན་ལ་མྱོང་བ་རྒྱུ་མཐུན་དང་། ང་ཚོ་སྡིག་པ་མི་དགེ་བ་10་པོ་དེ་བསགས་ཚར་སོང་ན་འབྲས་བུ་བཞི་རེ་བཞི་རེ་མྱོང་རྒྱུ་ཡོད་རེད། འབྲས་བུ་དེ་གཅིག་ཙམ་གཅིག་མ་ཡིན་པ་བཞི་རེ་བཞི་རེ་མྱོང་རྒྱུ་ཡོད་ཟེར། དེ་ཡང་མི་དགེ་བའི་ཆེན་པོ་དམྱལ་བ། འབྲིང་གི་ཡི་དྭགས། ཆུང་ངུ་དུད་འགྲོ་སྐྱེ་བ་ཟེར། སྲོག་གཅོད་ལ་མཚོན་ན་རྣམ་སྨིན་གྱི་འབྲས་བུ་དམྱལ་བ་སྐྱེ་ཟེར། སྲོག་གཅོད་ལ་མཚོན་པ་ཡིན་ན་ཨ་ནི་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་འགྲོ་དགོས་རེད་བ། དམྱལ་བ་ནང་འགྲོ་བ་བྱེད། དེ་ལས་ཐར་ནས་མིར་སྐྱེས་ཀྱང་མྱོང་བ་རྒྱུ་མཐུན་ཚེ་ཐུང་ཞིང་ནད་མང་བ། ཚེ་ཐུང་ཐུང་མ་གཏོགས་མེད་མཁན་དེ་ཡང་སྔ་མ་སྲོག་གཅོད་ཀྱི་ལས་ཀྱི་འབྲས་བུ་ཡིན་པ་རེད། དེ་ནས་ནད་མང་བ་ན་ཚ་མང་པོ་ཡོད་པ། རང་གི་ལུས་ལ་དུས་རྟག་ཏུ་བས་ན་ན་བ་ཅིག་བསྡད་དགོས་མཁན་དེ་ཚོ་སྲོག་གཅོད་ཀྱི་འབྲས་བུ་སྨིན་ཡིན་པ་རེད། བྱིས་པ་རྒྱུ་མཐུན་བྱིས་པའི་སྐབས་ནས་བཟུང་སྲོག་གཅོད་པ་ལ་དགའ་བ་ཟེར། བྱིས་པའི་རྒྱུ་མཐུན་དེ་སྡུག་ཤོས་སྡུག་ཤོས་མནར་ཤོས་དེ་རེད། ཁོ་མི་ལ་སྐྱེས་པ་ཡིན་ན་སྲོག་གཅོད་ལ་དགའ་བསྡད་ཀྱི་ཕྲུ་གུ་དེ་འདྲ་འདུག་ཨ། ཕྲུ་གུ་ཆུང་ཆུང་སྐོར་ནས་ནི་འབུ་གཅིག་མ་གཏོགས་བསད་མ་ཐུབ་ནས་བསད་བསྡད་ཀྱི་དེ་འདྲ། ཡར་ཆེ་རུ་ཆེ་རུ་འགྲོ་དུས་ཁོ་ཡང་ནི་ག་རེ་བསད་ཐུབ་ཐུབ་བསད་བཞག་ཀྱི་དེ་འདྲ་ཡོང་གི་འདུག་ཨོ་དེ་ཚོ་དྲངས་ཏེ་བྱིས་པ་རྒྱུ་མཐུན་སྔ་མ་སྲོག་གཅོད་བྱས་པའི་བྱིས་པ་རྒྱུ་མཐུན་དེ་རང་གི་ཚེ་འདི་ལ་སྨིན་འོང་། སྨིན་འོང་ཡིན་ཙང་ད་ལྟའི་སྲོག་གཅོད་མང་པོ་བྱས་ཡིན་ཙང་ཡང་མ་འོངས་པ་ནང་ལ་ཡང་དམྱལ་བ་ནང་སྐྱེས་ཏེ་འགྲོ་གི་རེད་བ། ཡང་མ་འོངས་པ་ནང་དམྱལ་བ་ནང་ཡར་ཐར་ནས་མི་ལ་སྐྱེས་པའི་དབང་དུ་བཏང་ན་ཡང་བྱིས་པ་རྒྱུ་མཐུན་དེ་སྨིན་འོང་གི་རེད་བ། དེ་ཡིན་ཙང་བྱིས་པ་རྒྱུ་མཐུན་དེ་ཡིན་ན་ནག་པོ་ཞེ་དྲག་རེད། དུས་རྟག་ཏུ་རང་གི་པའི་སེམས་རྒྱུད་དང་མ་བྲལ་བ་བྱས་ན་ནག་པོ་ཞེ་པོ་ཅིག་རེད། དགའ་བ་ཟེར། བདག་འབྲས་སྣོད་ཀྱི་འཇིག་རྟེན་ལ་འབྱུང་སྟེ་ཟེར། བཟའ་བཏུང་དང་སྨན་ལ་སོགས་པ་མཐུ་ཆུང་བ་འོང་ཟེར། བཟའ་བཏུང་ནི་བཅུད་མེད་པ་རྣམས། བཟའ་བཏུང་དེ་ཡིན་ནའི་རང་ལ་ལུས་ལ་ཕན་པ་མ་བྱུང་བ། སྨན་བཏུང་བ་ཡིན་ནའི་སྨན་དེ་ཡིན་ནའི་ན་ཚ་དྲག་མ་ཐུབ་ཡིན། དེ་ཚོ་སྲོག་གཅོད་ཀྱི་ལས་ཀྱི་བདག་འབྲས་ཟེར་གྱི་རེད། རང་རེ་དམྱལ་བར་སྐྱེས་ཏེ་ལུས་དང་མི་དབྱེར་མེད་དུ་འདྲེས་ནས་སྡོད་པ་ལས་མི་ཡི་ནང་དུ་སྐྱེས་ནས་སྲོག་གཅོད་ལ་དགའ་བ་དེ་ཉེས་ཟེར། ང་རང་ཚོ་དམྱལ་བ་མནར་མེད་ནང་ལུས་དེ་ངོ་བོ་དབྱེར་མེད་དུ་ལྡན་པ་དེ་ཧ་ཅང་ནས་པའི་སྡུག་བསྔལ་ཆེན་པོ་རེད་བ། སྡུག་བསྔལ་བསམ་གྱིས་མི་ཁྱབ་པ་རེད། དེ་ལས་ཀྱང་མེའི་སྐྱེ་བ་ལེན་བྱས་ནས། བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་སྨིན་ཏེ་དེ་ལས་སྡུག་པ་རེད། ག་རེ་རེད་ཟེར་ན་ཁོ་ལས་མང་པོ་ཅིག་བསགས་བཞག་གི་རེད་བ། བྱེད་པ་རྒྱུ་མཐུན་དེ་སྲོག་གཅོད་ཡང་ནས་ཡང་དུ་བྱེད་ཀྱི་རེད་བ། མ་བྱིན་ལེན་བྱས་པས་ནི་བྱེད་པ་རྒྱུ་མཐུན་དེ་དུས་རྟག་ཏུ་རྐུ་མ་ཤ་སྟག་རྐུ་དགོས་ཀྱི་དེ་འདྲ་ཡོང་གི་རེད་བ། ཁ་ཤས་རྐུ་མ་རྐུ་བྱས་ནས་ཁྱོན་ནས་བསྡད་མ་ཐུབ་པ་དེ་འདྲ་ཡོང་གི་འདུག་བ། ལག་པ་དེ་ལ་བས་མཐུ་ཡིས་ནི་ཅིག་ཟོས་པ་རེད་ཟེར་ན་མིའི་ཅ་ལག་རྐུ་རྒྱུ་མ་བྱུང་ན་རྩ་ནས་བསྡད་མ་ཐུབ་ཀྱི་དེ་འདྲ་ཞེ་དྲག་ཡོང་གི་འདུག་བ། འོ་དེ་ཚོ་དྲངས་ཏེ་བྱེད་པ་རྒྱུ་མཐུན་ཟེར་གྱི་ཡིན། ཉིད་དེ་ཟེར་དེ་སླར་ཡང་སྲོག་གཅོད་ཀྱི་རྒྱུ་མཐུན་དེས་ངན་འགྲོར་འཕེན་པས་འབྲས་བུ་ཐམས་ཅད་ནི། དེ་ནས་འབྲས་བུ་ཐམས་ཅད་ནི་ཁ་སྣ་ཤོར་ནས་བྱེད་པ་རྒྱུ་མཐུན་དེ་ཡིན་པས་རང་རེས་མི་དགེ་བ་བྱེད་པ་རྒྱུ་མཐུན་འགོག་ཐབས་དང་དགེ་བ་བྱེད་པ་རྒྱུ་མཐུན་ཡོང་ཐབས་ལ་འབད་དགོས་ཟེར། མི་དགེ་བ་དེ་བྱེད་པ་རྒྱུ་མཐུན་དེ་རང་ལ་མ་ཡོང་བ་བྱས་ནས་འགོག་གང་ཐུབ་བྱས་ནས་འགོག་ནས་བཀག་གང་ཐུབ་བྱས་ནས་བཀག་དགོས་གོ། ཁ་སང་ཟེར་ནང་བཞིན་དགེ་བཤེས་འབེབས་གང་བྱས་ནང་བཞིན་བྱས་ནས་མི་དགེ་བ་དེ་རེ་རེ་བྱུང་འོང་དུས་དེ་ལ་དགའ་པོ་མ་བྱས་བྱས་ནས་དེ་མ་ཐག་པ་ལམ་སང་བཀག་ནས། དགེ་བ་དེ་ཡིན་ན་བྱེད་པ་རྒྱུ་མཐུན་ལས་ཕར་གོང་ལ་བཅུག་ནས། སྐྱེ་བ་ཕྱི་མ་དེ་ཚོ་ལ་བྱེད་པ་རྒྱུ་མཐུན་ལས་མེད་ཕར་གོང་ལ་བཅུག་ནས་འོ་དེ་འདྲ་བྱེད་དགོས་རེད་ཟེར། དགེ་བ་བྱེད་པ་རྒྱུ་མཐུན་ཡོང་ཐབས་ལ་འབད་དགོས་གསུངས། མ་བྱིན་ལེན་སོགས་མི་དགེ་བའི་ལྷག་མ་དགུ་པོ་རེ་རེ་བཞིན་མྱོང་བ་རྒྱུ་མཐུན་ལོངས་སྤྱོད་དབུལ་བ་དང་ཟེར། རྐུ་མ་བྱས་ནས། མ་བྱིན་ལེན་བྱས་ཡིན་ན་དེ་ནས་མྱོང་བ་རྒྱུ་མཐུན་དེ་ཡིན་ན་ལོངས་སྤྱོད་དབུལ་བ་དེ་འདྲ་ཡོང་གི་རེད། རྣམ་སྨིན་གྱི་འབྲས་བུ་དེ་ཡིན་ན་དམྱལ་བ་ནང་སྐྱེ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ལོངས་སྤྱོད་དེ་དབུལ་པོ་བྱས་བྱས་ནས། ཡང་ན་ནི་ལོངས་སྤྱོད་གཞན་དང་ཐུན་མོང་དུ་འགྱུར་རོ། རང་གཅིག་པུ་ལ་མ་འོང་བ་བྱས་ནས་གཞན་དང་མཉམ་དུ་བྱེད་དགོས་པ། འོ་དེ་འདྲ་ཡོང་གི་རེད། དེ་ནས་འཁོར་གཡོག་དང་ཆུང་མ་གིས་བསྲུང་མི་ཐུབ་པ་ཟེར་མྱོང་བ་རྒྱུ་མཐུན་དེ་འདྲ་ཅིག་ཡོང་གི་རེད། ལོག་པར་གཡེམ་པའི་གི་འབྲས་བུ་དེ། ལོག་གཡེམ་བྱས་པས་ནི་རྣམ་སྨིན་གྱི་འབྲས་བུ་དེ་ཡིན་ན་དམྱལ་བ་ལ་སྐྱེ། ད་གལ་སྲིད་མི་ལ་ཐར་པའི་དབང་དུ་བཏང་ན་ཡང་འཁོར་གཡོག་དང་ཆུང་མ་ལ་སོགས་པ་རང་ལ་མི་ཐུབ་པ། བསྲུང་མི་ཐུབ་པ། ཆུང་མ་བསྲུང་མི་ཐུབ་པ་འོ་དེ་འདྲ་ཡོང་གི་རེད། གཞན་གྱིས་བདེན་པར་མི་འཛིན་པ་ཟེར། རྫུན་བཤད་པའི་འབྲས་བུ་དེ་གཞན་གྱིས་བདེན་པར་མི་འཛིན་པ། མི་ཁ་ཤས་ཁ་ཤས་བདེན་པ་བཤད་པ་ཡིན་ན་མིས་ཡིད་ཆེས་ཁྱོན་ནས་མ་བྱེད་མཁན་དེ་འདྲ་ཡོང་བ། ཁོ་རང་གིས་ཧག་ཐག་པ་ཐག་ཅིག་བདེན་པ་བཤད་ཁ་བྱེད་པ་ཡིན་ན་མིས་ཡིད་ཆེས་ཁྱོན་ནས་མེད་པ། ཁོ་ཁ་ཤས་ད་ག་རེ་ཆ་བཞག་དགོས་རེད། ཁོ་ཁ་ཤས་ལ་ཆ་བཞག་ཡ་ཡོད་མ་རེད་ཟེར་ན་དེ་འདྲ་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ན་ཧ་མ་རྫུན་བཤད་པས། ཧ་མ་རྫུན་བཤད་པས་དེ་ནས་མྱོང་བ་རྒྱུ་མཐུན་དེ་རང་ལ་སྨིན་ཡོང་གི་རེད། མཛའ་བཤེས་དང་མཛའ་བཤེས་མྱོང་བ་ཟེར། མཛའ་བཤེས་མྱོང་བ་ཟེར་ན་ཕྲ་མ་བྱས་པས། ཕྲ་མ་བྱས་པས་ནི་མྱོང་བ་རྒྱུ་མཐུན་དེ། དགའ་པོ་ཉེ་པོ་ཞེ་དྲག་མེད་པ་བྱས་ག་དུས་ཡིན་ནའི་སོ་སོ་དང་བས་ཁ་བྲལ་འགྲོ་མཁན་དང་མ་དགའ་བ་ཤ་སྟག་ཆགས་འོང་མཁན་དེ་འདྲ་ཡོང་གི་འདུག་བ། ང་རང་ཚོ་ལ་དེ་འདྲ་ཡོང་གི་འདུག་བ། འཁོར་གཡོག་གསུམ་དང་ཁ་བྲལ་བ་ཟེར། འཁོར་གཡོག་གསུམ་དང་བྲལ་བ། གཞན་གྱིས་མི་སྙན་པར་སྨྲ་བ་ཟེར། ཚིག་རྩུབ། ཚིག་རྩུབ་མྱོང་བ་རྒྱུ་མཐུན་གྱི་རྟག་པར་བྱས་པའི་སྐད་ཆ་མི་སྙན་པ་རྐྱང་རྐྱང་གོ་བསྡད་མཁན་དེ་འདྲ་ཡོང་གི། གཞན་གྱིས་རང་གི་གཏམ་ལ་ཆ་མི་འཇོག་པའི་ཚིག་མི་བཙུན་པ་ཟེར། ཚིག་མི་བཙུན་པ་ཟེར་མཁན་དེ་དེ་རེད། རང་གི་གཏམ་ལ་ཆ་མི་འཇོག་པ། ཚིག་བཙན་པོ་མེད་པ། ཚིག་བཙན་པོ་དེ་ཡང་བས་ངེས་པར་དུ་དགོས་གལ་ཆེ་རེད་བ། འོ་དེ་འདྲ་ཆ་མི་འཇོག་པ་དེ་དེ་ནི་ང་རྒྱལ་གྱི་འབྲས་བུ་དེ་ཡིན་པ་རེད། དོན་མི་འགྲུབ་པ། ཁ་མ་གོ་ནས་ལོག་འགྲོ་ཆེ་རུ་ཆེ་རུ་འགྲོ་མཁན་དེ་འདྲ་ཁ་ཤས་བཤད་ཟེར་རེད་བ། ཤན་པ་དེ་ཚོས་ནི་ལུག་བསད་བྱས་ནས་ཁྲག་དེ་ལུག་ཚོ་ནང་ཡར་གཏོར་འགྲོ་དེ་ནི་ལུག་དེ་ཞེ་དྲག་འཕེལ་འགྱུར་ཟིག་འདུག་བ། ལོག་འགྲོ་ཆེན་པོ་ཞེ་དྲག་ཡོང་ཡས་དེ་འདྲ་ཡོང་གི། སྡིག་པ་བྱེད་པ་འགའ་ཤས་འགའ་ཤས་ནི་ཚེ་རིང་འགྲོ་མཁན་དེ་འདྲ་འདུག་བ། སྡིག་པ་བྱས་བྱས་ནས་ཚེ་རིང་འགྲོ་མཁན། དེ་འདྲ་དེ་སྐྱེ་བ་སྔ་མ་གཞན་དང་གཞན་གྱི་འབྲས་བུ་རེད་མ་གཏོགས་ཁོ་རང་གིས་ད་ལྟ་སྲོག་གཅོད་བྱེད་པའི་ལས་ཀྱི་འབྲས་བུ་དེ་མ་རེད། ལོག་འགྲོ་ཆེ། ཆོས་བྱེད་པ་འགའ་ཤས་ཚེ་ཐུང་བ་དེ་ཡིན་ན་སྐྱེ་བ་སྔ་མ་དེ་ཚོ་སོ་སོའི་སྲོག་གཅོད་མང་པོ་བྱས་དེའི་ལས་ཀྱི་འབྲས་བུ་རེད་མ་གཏོགས་ཚེ་འདི་ལ་ཆོས་བྱས་ནས་དེ་འདྲ་གྲ་མ་འགྲིག་དོན་ཡོད་མ་རེད། དེ་ག་རེ་རེད་ཟེར་ན་ང་རང་ཚོ་འཇིག་རྟེན་པ་ཚོས་དེ་འདྲ་ཞེ་དྲག་ཟེར་གྱི་འདུག་བ། སྡུག་པ་རྐྱང་རྐྱང་བྱས་ན་ལོག་འགྲོ་ཆེ་ཡ་འདུག་ཡག་པོ་ཞེ་དྲག་བྱས་པ་ཡིན་ན་ལོག་འགྲོ་མེད་པ་སྡུག་པ་ཞེ་དྲག་ཡོང་གི་འདུག་དེ་འདྲ་བྱས་པ་ཡིན་ན་ལས་འབྲས་ལ་སྐུར་བ་བཏབ་པ་རེད་བ། ལས་འབྲས་སྐུར་བ་བཏབ་པ་ཡིན་ཙང་སྡིག་པ་རྣམ་སྨིན་ཅིག་བསགས་རེད་བ། དེ་ག་རེ་རེད་ཟེར་ན་མཐོང་ཆོས་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་མ་གཏོགས་ཞེས་པ་ནི་སྐྱེ་བ། སྐྱེས་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་གཉིས་པོ་དེ་ཡིན་ན་རྩ་བ་ནས་ཁས་མི་ལེན་པའི་རྟགས་རེད་བ། སྐྱེས་ནས་མྱོང་འགྱུར་གྱི་ལས་ཡོད་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡོད་རེད་བ། དེ་གཉིས་གཉིས་པོ་དེ་ཁས་མི་ལེན། མཐོང་ཆོས་མྱོང་འགྱུར་གྱི་ཆོས་སྐུ་ཁས་ལེན་པ་ཡིན་ན་དེ་འདྲ་ཞིག་ཡོང་གི་རེད་བ། ཚེ་འདི་ལ་སྡིག་པ་ཞེ་དྲག་བྱས་པ་ཡིན་ན་ལོག་འགྲོ་ཆེར་འགྲོ་བ། ཚེ་འདི་ལ་ཆོས་ཞེ་དྲག་བྱས་པ་ཡིན་ན་ལོག་འགྲོ་མེད་པ་དེ་འདྲ་མཐོང་དུས་སྐོར་ལ་ཨ་ནི་ལས་འབྲས་ལ་སྐུར་བ་བཏབ་པ། དེ་ནས་ལོག་ལྟ་བྱས་པ་དེ་འདྲ་ཡོང་གི་རེད་བ། དེ་ག་རེ་རེད་ཟེར་ན་འབྲས་བུ་ལ་གསུམ་ཡོད་རེད་བ། སྐྱེས་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་འབྲས་བུ་ཡོད་སོང་ཙང་ཨ་ནི་དེ་འདྲ་ཅིག་ཡོང་གི་རེད་བ། དགེ་བཤེས་རྒྱལ་བ་འབྲོམ་སྟོན་པ་གིས་དེ་འདྲ་གསུངས་འདུག་བ། མ་འོངས་སྙིགས་མའི་དུས་ཚོད་ལ་ཨ་ནི་ཆོས་བྱེད་མཁན་དེ་ལ་ཨ་ནི་སྡུག་པ་ཤ་སྟག་ཡོང་གི་རེད་ཟེར། དེ་ཕྱིར་ཆོས་མི་བྱེད་པ་རྣམས་ལ་ཟེར། ཕན་ཐོགས་ཆེ་ཞིང་ཚེ་རིང་གནོད་མེད་ཟེར། ཆོས་མི་བྱེད་པ་རྣམས་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར། ཚེ་རིང་བ་དང་གནོད་པ་མེད་པ་ཡོང་གི་རེད་ཟེར། ཕན་ཐོགས་ཆེ་ཞིང་ཚེ་རིང་གནོད་མེད་ཟེར་འདུག་བ། ཆོས་བྱེད་པ་ལ་དེ་ལས་ལྡོག་པ་ཟེར། རང་བཞིན་ཡིན་པས་ཆོས་ཤུགས་མ་བྱུང་ཟེར། དེ་ཡིན་ནའི་མ་འོངས་སྙིགས་མའི་དུས་ལ་དེ་འདྲ་ཅིག་ཡོང་བས་དེ་ཁོང་རང་བཞིན་ཆོས་ཉིད་དེ་འདྲ་ཅིག་ལ་ཡོད་མ་རེད་ཟེར། དེ་ཙང་ཆོས་བྱེད་མཁན་རྣམས་ཀྱི་སེམས་ཞུམ་རྒྱུ་ཡོད་མ་རེད་ཟེར། དེ་ལྟ་བས་ན་སྙིང་པོ་དེ་སོམས་ཟེར། དེ་ལྟ་བས་ན་སྙིང་པོ་དེ་སོམས་ཟེར་ཏེ་དེ་ཚོ་བསམ་བློ་གཏོང་བྱས་ནས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་དང་ཅི་ནས་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་དེ་ཚོ་ལ་བསམ་བློ་གཏོང་བྱས་ནས་མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཙམ་ཞིག་ལ་ཆ་འཇོག་བྱེད་རྒྱུ་ཡོད་མ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཙམ་ཞིག་ལ་ཆ་འཇོག་བྱས་པ་ཡིན་ན་ལོག་ལྟ་འཇོག་དགོས་ཀྱི་ཡོད་རེད། ཡང་འགྱུར་མང་བ་ནི་སྐྱེ་བ་སྔ་མའི་རྒྱུ་འབྲས་གཞན་དང་གཞན་གྱི་ཡིན་ཟེར། རང་ཅག་ལ་འཇིག་རྟེན་འདིར་མི་འདོད་པ་འབྱུང་བ་ནི་ཚེ་འདིར་སྒྲུབ་ཉེས་ལྡོག་ཉེས་སོགས་རང་བཞིན་གྱིས་མཐུན་རྐྱེན་ཞིག་གིས་བྱས་སོ་སྙམ་པ་འོང་མོད་ཟེར། ང་རང་ཚོ་ཚེ་འདི་ལ་ཡིན་ནའི་སྡུག་པ་དེ་འདྲ་མི་འདོད་པའི་སྡུག་བསྔལ་བྱུང་སོང་ན་ང་ད་རེས་སྒྲུབ་ཉེས་ལྡོག་ཉེས་དེ་འདྲ་ཅིག་ལ་འཁོར་སོང་ཟེར། ཡང་ན་ནི་སྒྲུབ་སྟངས་མ་ཤེས་པ་དང་ཡང་ན་ནི་ལྡོག་སྟངས་མ་ཤེས་པ་དེ་འདྲ་ཅིག་ལ་བརྟེན་ནས་ང་ལ་དེ་འདྲ་ཅིག་བྱུང་སོང་བསམ་བསམ་རྣམས་ཀྱི་ཡོང་གི་རེད། དེ་ལྟ་མ་ཡིན་པ་ཕལ་ཆེར་ཚེ་སྔ་མའི་ལས་ཀྱིས་བྱས་པ་ཡིན་ཟེར། དེ་དག་ཐམས་ཅད་ཚེ་སྔ་མའི་ལས་ཀྱིས་བྱས་པ་རེད་མ་གཏོགས་ཚེ་འདི་ཉིད་ཀྱི་འབྲས་བུ་མེད་པ་ཅིག་མ་རེད། བྱས་པ་རྒྱུ་མཐུན་ནི་མ་བྱས་ལས་ཀྱི་ཚེ་འདི་ཡང་། འགའ་ཞིག་བྱས་པ་ཆུང་ངུ་ནས་ཁབ་ཚུན་ཆད་བརྐུ་བ་དང་ཟེར། ཁབ་ཅིག་མ་གཏོགས་བརྐུ་མ་ཐུབ་ན་ཡང་བརྐུ་འདུག་མཁན་དེ་འདྲ་ཡོང་གི་འདུག་ག། སྤུ་གུ་ཆུང་ཆུང་རྐུ་མ་ལ་ཞེ་དྲག་དགའ་པོ་བྱེད་མཁན་དེ་འདྲ་ཡོང་གི་འདུག་ག། འོ་དེ་ཚོའི་གྲས་དེ་ཡང་སྐྱེ་བ་སྔ་མ་ཚོས་རྐུ་མ་བྱས་པའི་དེ་ནས་བྱས་པ་རྒྱུ་མཐུན་དེ་སྨིན་འོང་གི་རེད། བྱི་བ་དང་བྱི་ལ་སོགས་རྐུ་བྱེད་པ་ལ་མཁས་པ་ལྟར་མ་བྱས་ལས་ལ་དགའ་ཞིང་འཇུག་པ་ལྟ་བུ་སྟེ། དེས་མཚོན་ནས་གཞན་རྣམས་ལ་གོ་སླ་ཟེར། བརྣབ་སེམས། གནོད་སེམས། ལོག་ལྟ་སོགས་ཀྱི་བྱས་པ་རྒྱུ་མཐུན་ལ་ཡང་ཆགས་སྡང་རྨོངས་གསུམ་འཕེལ་བ་ཡིན་ཟེར། དེ་ནས་བདག་འབྲས་ནི་མ་བྱས་ལས་སོགས་ཀྱི་རིམ་བཞིན་ལོག་འབྲས་འབྱུང་ལ་ཟེར། ལོག་ཐོག་གི་འབྲས་བུ་མྱོང་མྱོང་བྱེད་པ་དེ་མ་བྱས་ལས་ཀྱི་བདག་འབྲས་ཡིན་པ་རེད། སྲེད་སེམས་འཐེབ་པ་སོགས་ལྡང་ཞིང་ཟེར། སྲེད་དང་སྲེ་ར་ལ་སོགས་པ་ལྡང་བ། དེ་ནས་ཞོན་འོག་ཤོག་སོང་བ་གནས་དེ་འདྲ་ལ་གནས་དགོས་ཀྱི་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་དྲངས་ཏེ་བདག་འབྲས་དེ་འདྲ་ཡིན་པ་རེད། འགྲོ་དུས་ཀུན་ལ་གནས་ཡིད་དུ་འོང་བ་ཡག་པོ་སྐྱིད་པོ་ཡོད་ནས་སྐྱིད་པོ་ས་དེ་མ་བསྡད་ཀྱི་ཡིད་ཀྱི་མི་ཆེ་ལྗིད་ལྗིད་ཡོད་ས་དང་བདག་འཛིན་དང་བཙོག་པ་དེ་འདྲ་ཡི་གནས་ལ་བསྡད་དེ་དགོས་ཀྱི་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་དྲངས་ཏེ་བདག་འབྲས་སྨིན་འོང་དུ་བྱས་ཆོས་ནི་མེད་པ་རེད། བསླུ་ཆེན་བྱེད་མཁན་མ་ཡོད་སྐྱིད་པོ་དེ་ཏོག་ཙམ་རེད་བ། ད་རང་ཏོག་ཙམ་བྱས། ད་དེའི་བསྐྱར་ཞིབ་བྱེད་དགོས་རེད་བ། ད་གིན་ནས་འགོ་ཚུགས་ས་དེ་ང་ཚོ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ཏེ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ག་ཚོད་ཚར་བ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་བྱ་བ་དང་བདེ་ལེགས་ཐམས་ཅད་རྩ་བ་ལས་འབྲས་ལ་ཡིད་ཆེས་དད་པ་བསྐྱེད་པ་ཟེར་དེ་ནི་འགོ་ཚུགས་པ་རེད་བ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་བསྐྱེད་པ་ཟེར་དེ་རེད། ད་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་བསྐྱེད་པ་ཟེར་དེ་ས་བཅད་དེ་ལ་ཡང་དེ་ནས་དེ་འདུག་བ། དེ་ནས་ལས་འབྲས་སྤྱིར་གསུངས་པ་དང་བྱེ་བྲག་ཏུ་གསུངས་པ་གསུམ་ནི་འཇུག་ལྡོག་བྱ་བ་ཟེར། གསུམ་ནི་འཇུག་ལྡོག་བྱ་བ་ཟེར་དེ་ཐ་མ་ཐ་མ་དེ། ལས་འབྲས་ཡང་ནས་ཡང་དུ་གསུངས་པ་ལ་བརྟེན་ནས་གཞུག་གུ་གཞུག་གུ་ནི་ལག་ལེན་བསྟར་ཏེ་ག་འདྲ་ག་འདྲ་ཅིག་བསྟར་དགོས་རེད་ཟེར་དེ་ལ་ནི་འཇུག་ལྡོག་བྱ་བ་ཟེར་དེ་ཡིན་པ་རེད། ད་དང་པོ་ལས་འབྲས་སྤྱིར་གསུངས་པ་དེ་ལ་སྤྱིར་གསུངས་པ་དངོས་དང་ནི་སོ་སོར་ཕྱེ་ནས་གསུངས་པ་ཟེར་གཉིས་རེད་བ། སྤྱིར་གསུངས་པ་དངོས་ཟེར་དེ་ནི་བཞི་པོ་དེ་རེད། ད་ལས་ངེས་པའི་ཚུལ་དང་ལས་འཕེན་ཆེ་བའི་ཚུལ་དང་ལས་མ་བྱས་པ་དང་མི་འཕྲད་པ་དང་ལས་བྱས་པ་ཆུད་མི་ཟ་བ་ཟེར་དེ་བཞི་པོ་དེ་རེད། ལས་ངེས་པ་ཟེར་དེ་ལས་དགེ་མི་དགེ་ག་རེ་བྱས་པ་ཡིན་ན་དེའི་འབྲས་བུ་དེ་ངེས་པ་རེད་མ་གཏོགས་དེ་མ་ངེས་པ་མ་རེད། ད་ང་རང་ཚོ་སྟོབས་བཅུ་ཡི་ནང་ནས་གནས་དང་གནས་མ་ཡིན་པ་ཕྱེ་བའི་སྟོབས་ཟེར་ཏེ། རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་དང་རྒྱུ་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་ཡོད་རེད་བ། ཇི་ལྟ་བ་བཞིན་དུ་གཟིགས་ཡོད་རེད་བ། དེ་ཡིན་ཙང་དེ་གནས་དང་གནས་མ་ཡིན་པ་ཕྱེ་བའི་སྟོབས་ཟེར་མཁན་དེ་དང་གཅིག་པ་གཅིག་རྐྱང་རེད། ལས་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ངེས་པ་རེད་མ་གཏོགས་ལས་མི་དགེ་བ་ག་འདྲ་ཞིག་བྱས་པ་ཡིན་ན་དེའི་འབྲས་བུ་ལ་བདེ་བ་ཅིག་འབྱུང་བ་དེ་མི་སྲིད་པ་རེད་བ། རྒྱུ་དགེ་བ་ཅིག་བྱས་པ་ཡིན་ན་དེའི་འབྲས་བུ་དེ་བདེ་བ་ངེས་པ་རེད་མ་གཏོགས་དེའི་དགེ་བའི་གི་འབྲས་བུ་ལ་སྡུག་བསྔལ་འབྱུང་བ་དེ་རྩ་བ་ནས་ཡོང་སྲིད་མ་རེད་བ། དེ་ངེས་པ་ཟེར། ངེས་པ་དེ་ཡང་ད་གིན་ནི་མདོ་མཛངས་བླུན་ནས་བཤད་པའི། དེ་ནས་ད་གིན་མངོན་པ་གསུམ་ལྡན་ཟེར་རྣམས་དང་དེ་འདྲའི་གཏམ་རྒྱུད་མང་པོ་ཅིག་འདུག་བ། དེ་ཚོ་དྲངས་ཏེ་ནི་ལས་འབྲས་ངེས་པ་ཟེར་གྱི་རེད། ད་འཕེན་ཆེ་བ་ཟེར་ཡིན་ཏེ་ནི། ངེས་པ་ཙམ་གྱིས་མ་ཟད་དགེ་བ་ཆུང་ངུ་ཅིག་ཡིན་ནའི་འབྲས་བུ་ཆེན་པོ་ཞེ་པོ་ཅིག་སྨིན་གྱི་རེད་ཟེར། དགེ་བ་ཆུང་ངུ་ཅིག་ཡིན་ན་མཐོང་ཆུང་མ་བྱས་པ་ཞིག་ནི་དེ་ཁོང་ཁྲོ་ལོག་ལྟ་སོགས་ཀྱིས་འཇོག་མ་བཅུག་པ་ཞིག་བཞག་པ་ཡིན་ན་ཆུང་ཆུང་ཅིག་གིས་ཆེན་པོ་ཞེ་དྲག་སྨིན་གྱི་རེད་ཟེར། དེ་ཁ་སང་ང་ཚོ་ཕྱག་འཚལ་བའི་སྐབས་དུ་བཤད་པ་རེད་བ། བརྐྱང་ཕྱག་གཅིག་འཚལ་བ་ཙམ་གྱིས་རང་གི་ལུས་ཀྱི་ས་འོག་ན་ཡོད་པའི་དབང་ཆེན་གསེར་གྱི་ས་གཞི་ལ་ཐོགས་ཐོགས་ཀྱི་བར་གྱི་ས་ཡི་རྡུལ་དང་མཉམ་པའི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་བསོད་ནམས་བསགས་ཐུབ་ཀྱི་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཡི་སྐྱེ་བ་ལེན་བསོད་ནམས་བསགས་ཀྱི་རེད། བརྐྱང་ཕྱག་གཅིག་འཚལ་དེ་ཀོ་ལ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གྲངས་མེད་གྲངས་མེད་སྐྱེ་བ་ལེན་གྱི་བསོད་ནམས་དེ་འདྲ་བསགས་ཐུབ་ཀྱི་རེད་བ། ས་དགེ་བའི་ལས་ཟེར་དེ་ཆུང་ངུ་ཅིག་མ་གཏོགས་མ་བྱས་ཡིན་ན་ཆེན་པོ་ཞེ་དྲག་བསགས་ཐུབ་ཀྱི་རེད། ང་ད་གིན་ཟེར་ནང་བཞིན་གསེར་གྱི་གླང་པོ་སྐྱོང་ཟེར་མཁན་དེ་སངས་རྒྱས་རྣམ་གཟིགས་ཀྱི་དུས་ལ་ནི་སངས་རྒྱས་རྣམ་གཟིགས་ཀྱི་འབྲས་སྐུ་གྱི་ནི་བཞོན་པ་ཅིག་ལ། ཉམས་གསོ་བྱེད་ཀྱི་ནི་ཚོན་གཏོང་བ་བ་ལ་སྐྱོང་བ་དེ་འདྲ་བྱུང་ཀྱི་ནི་ཨ་ནི་ཚེ་རབས་ད་ག་འདྲ་མ་བསྐལ་པ་91ཡིན་ནི་ཅི་རེད་བ། བསྐལ་པ་91འི་བར་དུ་ཨ་ནི་ཁོ་ག་བ་ཅི་ས་དེ་ན་གསེར་གྱི་གླང་པོ་ཕྲུ་གུ་དེ་འདྲ་བདུན་བྱུང་ནི། བདུན་བྱུང་ཀྱི་ནི་ལྕི་བ་ལ་སོགས་པ་ཚང་མ་ཐམས་ཅད་གསེར་བཏབ་ནི་དེ་འདྲ་ཡོང་གི་ཡོད་པ། སྲིད་པ་ཐ་མ་གནས་སྐབས་སུ་དེ་ཡོང་ཀྱི་ནི་རྗེས་མ་དགྲ་བཅོམ་པའི་གོ་འཕང་ཐོབ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་ཡིན་ས་ནི་ཁོ་ལས་བསགས་དེ་ཁོ་ལས་ཆུང་ཆུང་ཅིག་མ་གཏོགས་བསགས་ཡོད་མ་རེད། འབྲས་བུ་ཆེན་པོ་ད་ག་མྱོང་གི་རེད་བ། ད་མི་དགེ་བའི་ལས་ཡིན་ནའི་ཨ་ནི་ཁ་ངན་ཚིག་ངན་ཙམ་ལ་བརྟེན་ནས་ སྐྱེ་བ་མང་པོ་ཡི་བར་དུ་ང་རང་ཚོ་སྤྲེའུ་ལ་སྐྱེ་དགོས་པ་དང་། སྐྱེ་བ་མང་པོ་ཡི་བར་དུ་ཁྱི་ལ་སྐྱེ་དགོས་པ། འོ་དེ་འདྲ་ཡོང་གི་འདུག་བ། མི་དགེ་བའི་ལས་ཀྱི་འབྲས་བུ་དེ་ལ་ནི་ཁ་སང་ཤི་བོ་ས་སྐྱ་མགོ་བོ་མི་འདྲ་བའི་18་ཡོད་མཁན་གྱི་སྲོག་ཆགས་གདོང་གཉིས་པ་དེ་འདྲ་ཅིག་ལ་སྐྱེ་འགྲོ་ཡས་དེ་ཡང་ཁོ། མཆུ་ཏོ་དགུ་ཚིགས་ཅིག་རེད་མ་གཏོགས་རྒྱ་གྲམ་རྒྱབ་པ་དང་ལག་པ་བཅག་པ་དང་དེ་འདྲ་བྱས་ཡོད་མ་རེད་བ། ཞིང་ཁྱད་པར་ཅན་དེ་འདྲ་ལས་ནི་ཚིག་ངན་པ་སྨྲས་ནས། ཚིག་ངན་པ་སྨྲས་པའི་རྣམ་སྨིན་དེ་གིས་ནི་མགོ་བོ་མི་འདྲ་18་ཡོད་མཁན་དེ། སངས་རྒྱས་འོད་སྲུང་གི་བསྟན་པ་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་བར་དུ་ཨ་ཏོ་སི་ཅི་ནས་དམྱལ་བ་ནང་སྐྱེས། དམྱལ་བ་ནང་སྐྱེས་པ་མ་ཟད་པ་ནི་སངས་རྒྱས་འཇིག་རྟེན་ནང་བྱོན་སྐབས་ལ་སེམས་ཅན་སྲོག་ཆགས་གདོང་གཉིས་པ་མགོ་བོ་མི་འདྲ་18་ཡོད་མཁན་དེ་འདྲ་ཅིག་ལ་སྐྱེས་བསྡད་པ་རེད་བ། རྗེས་མ་མ་འོངས་པ་ནང་ལ་རྒྱལ་བ་བྱམས་པ་མགོན་པོ་བསྟན་པ་ཞབས་བརྟན་སྐབས་ལ་ཁོ་ཡང་ད་ག་རང་དེ་དུ་བསྟན་པ་དེ་ཞེས་བྱ་བ་སྐྱེས་པ་ཅིག་ལ་སྐྱེས་བྱས་ནས་རྒྱལ་བ་བྱམས་པ་གིས་དེ་འདྲ་ལུང་བསྟན་བྱེད་དགོས་རེད་བ། སངས་རྒྱས་མ་བྱོན་པའི་བར་དུ་དམྱལ་བ་ནང་སྐྱེས་བྱས་ནས་དམྱལ་བ་མནར་མེད་ཀྱི་སྡུག་བསྔལ་མྱོང་བས། ཨ་མ་དེ་ཡིས་ཁོ་སྤུ་གུ་དེ་ལ་བསླབ་བྱ་བརྒྱབ་པ་ཡིན་ཙང་། དེ་འདྲའི་ཚིག་ངན་སྨྲ་བའི་བསླབ་བྱ་བརྒྱབ་པ་ཡིན་ཙང་། ཨ་མ་དེ་ནས་བཟུང་སྟེ་དམྱལ་བ་མནར་མེད་ནང་སྐྱེས་བྱས་ནས་ད་ལྟ་ཡི་བར་དུ་དམྱལ་བ་མནར་མེད་ནང་ལ་ཉི་མ་གཅིག་འགྲོ་ཡོད་མ་རེད་བ། ད་ལྟོ་སུ་བསྡད་དེ་ཡོད་རེད་བ། དམྱལ་བ་མནར་མེད་ནང་བསྡད་དེ་གི་རེད་བ། ཨ་ཏོ་སུ་བྱས་ནས་ཆུང་ཆུང་ཅིག་མ་གཏོགས་མ་བྱས་ཡིན་ནའི་འབྲས་བུ་ཆེན་པོ་ཅིག་སྨིན་པ། འབྲས་བུ་ཆེན་པོ་ཅིག་སྨིན་གྱི་ཡོད་པ། འོ་དེ་ལས་འཕེན་ཆེ་བ་ཟེར་གྱི་འདུག་ལས་མ་བྱས་པ་དང་མི་འཕྲད་པ་ཟེར་གྱི་འདུག་རང་གིས་ལས་མ་བྱས་ན་འབྲས་བུ་དེ་དང་ཁྱོན་ནས་འཕྲད་ཀྱི་མ་རེད། དཔེར་ན་ལོངས་སྤྱོད་མ་བསགས་མཁན་ཚོ་སྔ་མ་བོད་ལ་ཡིན་ན་དེ་བྱས་པ་རེད་བ། སྔ་མ་སྔ་མ་བསྟན་པ་སྔ་དར་ཡི་དུས་ལ་ནི་བོད་ཀྱི་རྒྱལ་པོ་དེ་ནི་མུ་ནེ་བཙན་པོ་ཟེར་མཁན་དེ། ཁྲི་སྲོང་ལྡེ་བཙན་གྱི་ནི་ཕྲུ་གུ་གསུམ་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་ཕྲུ་གུ་གསུམ་ཡོད་ནི་མུ་ནེ་བཙན་པོ་ཟེར་མཁན་དེ་གཅིག་རེད་བ། དེའི་སྐབས་སུ་ནི་ལྟོ་ཆོས་ལན་གསུམ་ཉོས་པ་རེད། ལན་གསུམ་ལྟོ་ཆོས་ཟེར་མཁན་དེ་ནི་སྐྱོ་པོ་དེ་འདྲ། མི་སྤྲེལ་པོ་སྐྱོ་པོ་ཡིན་མཁན་དེ་དང་མི་ཕྱུག་པོ་ཡིན་མཁན་དེ་དང་སྐྱེས་པ་སྐྱེས་ཆུང་ཟེར་ནས་ལན་མ་གསུམ་བར་དུ་བཟོས་རེད། སྐྱོ་པོ་དེ་ཚོ་ལ་རྒྱལ་པོ་རང་གི་བང་མཛོད་ནང་ལ་གཏད་བྱས་ནས། ང་རང་ཚོ་གསང་བའི་མདོ་སྡེ་མཆོད་པ་ཟེར་གྱི་ཡོད་རེད་བ། མདོ་སྡེ་མཆོད་པ། མངོན་པའི་མཆོད་པ། འདུལ་བ་མཆོད་པ་ཟེར་གསུམ་བྱུང་བ་རེད། མདོ་སྡེ་མཆོད་པ་ཟེར་གྱི་འདི་ད་རེས་སང་ཉིན་བྱེད་དགོས་རེད། ལོ་ལྟར་བྱེད་དགོས་རེད། ཟླ་བ་5་པ་ཚེས་པ་15་ཉིན་ཀ་དེ་རེད། མདོ་སྡེ་མཆོད་པ་ཟེར། སྔ་མ་སྡེ་པ་གཞུང་གིས་གཟིམ་འགག་ཅིག་གཏོང་། ཨ་ནི་དེ་ནས་ཨ་ཀྲང་དང་དེ་འདྲ་མང་པོ་ཅིག་གཏོང་དགོས་རེད་བ། མདོ་སྡེ་མཆོད་པ་ལ། ད་གསང་བའི་མདོ་སྡེ་མཆོད་པ་ཟེར་གྱི་འདི་སྔ་མ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ནི་བཙུགས་བཞག་ཡོད་རེད། ཨ་ནི་དེ་ཚོ་ནི་མུ་ཁྲི་བཙན་པོའི་སྐབས་སུ་མདོ་སྡེ་མཆོད་པའི་སྐབས་སུ་ཨ་ནི་འགའ་ཞིག་འགའ་ཞིག་གིས་འབྲུ་ཡི་ཕུང་པོ་དེ་འདྲ་མང་པོ་ཅིག་ཕུལ་གྱི་ཡོད་པ། ཅ་ལག་མང་པོ་ཕུལ་གྱི་ཡོད། འགའ་ཞིག་འགའ་ཞིག་ཕུལ་ཡས་ཁྱོན་ནས་མེད་པ་དེ་འདྲ་བྱས་ཚེ་ཁོ་ལ་རྒྱལ་པོས་ཧ་གོ་མེད་འདྲ་དང་། ཨ་ནི་བློན་པོ་ཚོ་ལ་སྐད་ཆ་དྲིས་ནས་འགའ་ཞིག་ལ་ཕུལ་གྱི་ཡོད་པ། འགའ་ཞིག་ལ་ཕུལ་གྱི་མེད་པ་དེ་ག་རེ་བྱས་པ་རེད་ཟེར་ཏེ། དེ་ནས་ལྟོ་ཆོས་མང་པོ་བྱས་ཡོད་རེད་ཟེར། འགའ་ཞིག་ལ་རྒྱུ་ཡོད་རེད། འགའ་ཞིག་ལ་རྒྱུ་ཡོད་མ་རེད་ཟེར། ང་ཡི་འབངས་ནང་དེ་འདྲ་བྱས་ན་འགྲིག་གི་མི་འདུག་གང་ག་སྐྱེས་པ་བཟོས་ན་མ་གཏོགས་ཡོང་གི་མི་འདུག་ཟེར་ནས་དབུལ་པོ་གང་ག་སྐད་བཏང་བྱས་ནས་རྒྱུ་ཅ་ལག་གཏད་ནས་ཨ་ནི་ཕྱུག་པོ་ཆགས་བཅུག་པ་རེད་བ། ཕྱུག་པོ་ཆགས་བྱས་ཏེ་རྗེས་མ་ཨ་ནི་ལོ་གཅིག་ཙམ་རེད་དེ་སྐོར་ལ་ཡང་ད་ག་རང་ཆགས་རེད། ད་ག་རང་ཆགས། ཕྱུག་པོ་ཕྱུག་པོ་ཆགས། དབུལ་པོ་དབུལ་པོ་ཆགས་མ་གཏོགས་ཁྱོན་ནས་བསྡད་ཡོད་མ་རེད། ཨ་དེ་འདྲ་ལན་གསུམ་གྱི་བར་དུ་ལྟོ་ཆོས་ཉོས་ཏེ་ལན་གསུམ་གྱི་བར་དུ་ད་ག་རང་ཆགས་པ་རེད་དེ། དེ་ག་རེ་རེད་ཟེར་ལས་མ་བྱས་པ་དང་མི་འཕྲད་པ་ཟེར་དེ་རེད་བ། ལས་མ་བྱས་པ་དང་མི་འཕྲད་པ་ཟེར། ང་རང་ཚོའི་དུས་ཚོད་ལ་དེ་འདྲ་མང་པོ་བྱུང་སོང་བ། ག་རེ་རེད་ཟེར་ན། ཨ་ནི་སྔ་མ་སྤྱོད་འཇུག་གཏོང་དུས་སྐོར་ལ་སྐུ་དྲག་དེ་ཚོས་རྒྱུ་ཅ་ལག་རྫོགས་ཡ་མེད་པ་དེ་འདྲ་སྟོན་ཡ་འདུག་བ། རྫོགས་ཡ་མེད་པ་སྟོན་གྱི་ཡོད་ས་ལ་སྤྲང་པོ་དེ་འདྲ་ག་གེ་མེད་མཁན་དེ་ཚོ་ལ་ཨ་ནི་བས་དེ་དུས་སྐོར་ལ་གོས་ཆེན་རྐྱང་རྐྱང་བསྟན་ནས། གོས་ཆེན་ཆུང་པ་དང་གོས་ཆེན་གོན་མཁན་གང་ག་སྤྲང་པོ་རེད་དེ་ཡོད་དེ་དེ། གྲྭ་གང་ག་དུག་ལོག་རྩ་ར་གོན་འགྲོ་གི་རེད། ལྷན་པ་མེད་ནས་ལྷན་པ་རློན་པ་གོན་རྒྱུ་བྱས་ནས། གོས་ཐུང་གཅིག་ལ་ལྷན་པ་100་ཙམ་ཡོད་མཁན་དེ་འདྲ། སྟོད་ཐུང་གཅིག་ལ་ལྷན་པ་100་ཙམ་ཡོད་མཁན་དེ་འདྲ་གོན། སྤྲང་པོ་གང་ག་ཨ་ནི་པགས་རྩ་དང་ཨ་ནི་གོས་ཆེན་ཤོག་པ་དང་གོས་ཆེན་གྱི་པགས་རྩ་དང་ཨ་དེ་འདྲ་གོན། སྐྱ་རྫི་དཔེར་ན་བླ་མ་སྐྱེས་བུ་དམ་པ་ཡི་གོན་ཡ་གི་ཕྱི་ཤ་ལ་ནི་སེར་པོ་རྒྱག་རྒྱག་གི་སྐྱ་རྫི་ཡག་པོ་ཞེ་པོ་དེ་འདྲ་ཡོང་བ་དེ་ཚོ་གང་ག་སྤྲང་པོ་དང་ཨ་དེ་ཚོས་གོན་ནས། ཨ་དེ་ཚོས་གོན་བསྡད་ཡོད་རེད། གང་ཟག་ཅིག་རེད་དེ་དེ་ཚོ་གང་ག་སྤྲང་པོ་ཆགས་ནས་ཡང་ག་གེ་མེད་པ་ཆགས་འགྲོ་གི་འདུག་ཁོ་ག་རེ་ཟེར་ན། ལོངས་སྤྱོད་སྟངས་ཤེས་ཀྱི་མི་འདུག་བ། ལོངས་སྤྱོད་སྟངས་མི་ཤེས་ཡིན་ཙང་ནི་གོས་གཞི་མ་གཞི་ལོངས་སྤྱོད་ཀྱི་བསྡད་ནས། ཅ་ལག་ཅིག་ཡིན་ནའི་ཅ་ལག་པས། ད་རེས་ཁང་པ་བདག་བདག་སྐོར་ཁྲིད་བྱས་ཡིན་ན་ཅ་ལག་བཞག་སྟངས་ཡང་ཤེས་ཀྱི་མི་འདུག་གཞན་ཕར་བཞག་ནས་ཅ་ལག་བཞག་སྟངས་མི་ཤེས། མི་ཅ་ལག་བཞག་ཤེས་མཁན་ཅིག་ཧིན་ཇི་པོ་ཞེ་པོ་ཅིག་སྒྲིག་གི་ཡོད་རེད། དེ་འདྲ་སྒྲིག་མི་ཤེས་པ་ཅ་ལག་གང་ག་དཀྱིལ་ཏག་ཏག་དེ་ནས་བཞག་ཁོ་རང་ཚོ་མཐའ་དེ་ནས་བསྡད། དེ་འདྲ་བསྡད་བསྡད་ཀྱི་འདུག་བ། ང་ཡི་དེ་འདྲ་ཁང་པ་ནང་ལ་ཞེ་དྲག་འགྲོ་མྱོང་། དེ་འདྲ་བྱས་ཏེ་ཁོ་ལ་ཆས་གོས་ཆོས་ཆོས་དེ་འདྲ་ཡོད་ན་དཀྱིལ་དེ་བཞག་ཁོ་རང་ཚོ་མཐའ་ཡི་རྩིག་པ་ཁྲིད་དེ་བསྡད་ཀྱི་ནི་སྤུ་སུ་དོག་པོ་ཞེ་པོ་ཅིག་བྱས་བསྡད་ནས། ཨ་ནི་ཟ་སྟངས་མི་ཤེས་ཀྱི་གང་ཚོད་ཅིག་ཏུ་ཅ་ལག་དེ་ཚོ་བཙོང་གི་བཙོང་གི་ཟ་གི་ཟ་གི་བྱས་ནས་སྔ་མ་ནང་བཞིན་ཆགས་འགྲོ། དེ་ལས་མ་བྱས་པ་དང་མི་འཕྲད་པ་ཟེར་གྱི་རེད་བ། ལས་བྱས་པ་ཆུད་མི་ཟ་བ་ཟེར་གྱི་འདི་རང་གིས་ལས་བྱས་ཚར་སོང་ན་ཨ་ནི་ཆུད་མི་ཟ་བ། འབྲས་བུ་དེ་མི་གཞན་མ་གཅིག་འཕྲོག་འགྲོ་ཡ་ཁྱོན་ནས་ཡོད་མ་རེད་བ། གཞན་གྱིས་ཟ་ལ་གཞན་གྱིས་ཟ་བར་འགྱུར་ཟེར་ང་ཚོ་དབུ་མ་འཇུག་པ་ན་ཡོད་ནང་བཞིན་བྱས། གཞན་གྱིས་འཕྲོག་འགྲོ་ཡ་ཁྱོན་ནས་ཡོད་མ་རེད་བ། སོ་སོའི་འབྲས་བུ་དེ་བྱ་བ་བཟང་པོ་ཞིག་བྱས་པ་ཡིན་ནའི་བྱ་བ་བཟང་པོ་དེ་གི་རྗེས་མ་འབྲས་བུ་དེ་བཟང་པོ་ཅིག་སྨིན་འོང་གི་རེད། འབྲས་བུ་བཟང་པོ་དེ་མི་གཞན་མ་ཅིག་ཕར་འཕྲོག་འགྲོ་ཡ་ཁྱོན་ནས་མི་འདུག་བ། ཡང་བྱ་བ་ངན་པ་ཞིག་བྱས་པ་ཡིན་ན་བྱ་བ་ངན་པ་དེའི་འབྲས་བུ་ངན་པ་ཅིག་རང་ལ་སྨིན་འོང་གི་རེད། དེ་རང་གིས་སྨིན་མི་འདོད་བཞིན་དུ་མྱོང་སྙིང་མི་འདོད་བཞིན་དུ་མྱོང་དགོས་འདུག་བ། དེ་ཐབས་ཤེས་ཁྱོན་ནས་མི་འདུག་བ། ད་གིན་ཟེར་ནང་བཞིན་བྱས་ནས་སྔོ་སངས་མ་ལ་སོགས་པ་དེ་ཚོ་ཕྱིར་མི་འོང་འབྲས་བུ་ཐོབ་བྱས་ནས་རྫུ་འཕྲུལ་ཡོད་རེད། དེ་ཡིན་ནའི་ཁོ་མི་ནང་ལ་མཆོང་དགོས་ཡ་དེ་འདྲ་བྱུང་བ་རེད་བ། མི་ནང་མི་འདྲ་གཏོང་དགོས་ཡ་དེ་འདྲ། ཡང་རྫུ་འཕྲུལ་ཁྱོན་ནས་མེད་མཁན་རྨོངས་ཤིག་ཡིན་ན་ཆུ་ཁོག་ནང་འགྲོ་བྱས་ནས། མི་གྲངས་མ་གཏོང་ཡང་དེ་འདྲ་བྱུང་བ་རེད་བ། ད་ལྟ་ཡོད་ན་ཡིན་ཟེར་ནས་རྒྱལ་པོ་འཕགས་སྐྱེས་པོ་དང་བློན་པོ་མ་ལ་མོ་གཉིས་པོ་དེ་ཤཱཀྱ་ཡི་གྲངས་བཞི་ལ་མི་ཁྲི་དྲུག་བསད་པ་རེད། དེ་ཡི་ལས་ཀྱི་རྣམ་པར་སྨིན་པ་དེ་ཚེ་འདི་ཉིད་ལ་ནི་མེ་འབར་ནས་ཁོ་རང་ཚོ་ཁང་པ་ལ་མེ་འབར་དུས་སྐབས་ལ་གྲུ་གཟིངས་ནང་ལ་བསྡད་བྱས་ནས་རྒྱ་མཚོའི་ནང་བུད་འགྲོ་རེད། རྒྱ་མཚོའི་ནང་ལ་ཏག་ཏག་ཁོ་རང་ནི་གྲུ་གཟིངས་ནང་མེ་འབར་བྱས་ནས་ཁོ་གཉིས་ཤི་བ་རེད་བ། མེ་འབར་བྱས་ནས་ཚེ་དེ་ཉིད་ལ་སྨིན་པ་རེད། སྐྱེ་བ་ཕྱི་མ་དེ་ཚོ་ལ་དེ་ལས་ཀྱང་ཆེ་ཙམ་ཅིག་སྨིན་གྱི་རེད་བ། དེ་ལས་ཀྱང་ཆེ་ཙམ་ཅིག་སྨིན་བྱས་ནས་ཡང་ཚུར་ཤཱཀྱ་གྲངས་ཅན་མི་དེ་ཚོ་ཡིས་ཁོ་ཚོ་ཡང་ཕར་ཟ་བ་དེ་འདྲ་ཡོང་གི་རེད་བ། ཡང་ཁོ་གཉིས་ཡར་ལངས་བྱས་ནས་ཡང་ཤཱཀྱ་གྲངས་ཅན་དེ་ཚོ་མེ་ཟ། ཨ་དེ་འདྲ་བྱས་ནས་ཕར་ཨ་ལོ་རྒྱོ་ཚུར་ཨ་ལོ་རྒྱོ་བྱས་ནས་ཁྱོན་ནས་རྫོགས་ཡ་མེད་པ་བྱས། གནོད་པ་བྱས་པའི་གལ་ཏེ་དེ་བཀོན་ན། དེ་ལས་བཀོན་པའི་གལ་སྲིད་ལྡོག་གམ་ཅི་ཟེར་དཔལ་ལྡན་ཟླ་བ་གྲགས་པས་གསུངས་ཏེ་ཧ་ལས་ཡ་རེད་ཟེར་འདུག་བ། གནོད་པ་བྱས་པའི་གལ་ཏེ་དེ་བཀོན་ན། དེ་ལས་བཀོན་པའི་གལ་སྲིད་ལྡོག་གམ་ཅི་ཟེར། དེ་རྫོགས་ཡ་ཁྱོན་ནས་མེད་པ་ཅིག་ཡོང་གི་རེད་ཟེར། ད་རེས་ཚེ་འདི་ལ་ཕར་ལ་གནོད་པ་ཅིག་བྱས་བྱས་ནས་ཁོ་ཡི་འབྲས་བུ་དེ་ཁོ་ཡི་རྗེས་མ་ཚུར་གནོད་པ་ཅིག་བྱས། ཡང་དེ་གནོད་པ་བྱས་པའི་འབྲས་བུ་དེ་ཡང་སྨིན་བྱས་ནས་ཡང་ཕར་གནོད་པ་ཅིག་བྱས། ཨོ་ཏོ་ཟེར་སྐོར་ར་རྒྱག་བྱས་ནས་དེ་ནས་ཁྱོན་ནས་རྫོགས་ཡ་མེད་པ། འཁོར་བ་ཐག་ཆོད་ནས་རྫོགས་ཡ་མེད་པ་ཅིག་ཆགས་འགྲོ་གི་རེད་ཟེར། གནོད་པ་བྱས་པའི་གལ་ཏེ་དེ་བཀོན་ན། དེ་ལས་བཀོན་པའི་གལ་སྲིད་ལྡོག་གམ་ཅི་ཟེར། ཚིག་དེ་ཧ་ལས་ཡ་འདྲ་ཅིག་འདུག་བ་དེ། དེ་འདྲ་ཤ་སྟག་རེད་བ། དེ་ཡིན་ཙང་ང་ཚོ་ལས་བྱས་པ་ཆུད་མི་ཟ་བ་ཟེར་དེ་བཞི་པོ་དེ་ཡིན་ན་ལས་འབྲས་སྤྱིར་གསུངས་པ་ཟེར་ཡིན། ད་དེ་ལྟ་བུ་ནི་ལས་འབྲས་སྤྱིར་གསུངས་པ་དེ་ལ་བརྟེན་ནས་ནི་སྡིག་པ་དེ་སྤང་དགོས་པ་དང་དགེ་བ་བླང་དགོས་པ། དེ་ཡང་སྡིག་པ་ཆུང་ངུ་ནས་སྤང་དགོས་པ་དང་དགེ་བའི་ཆུང་རིམ་ནས་ནི་བསགས་དགོས་པ། དེ་འདྲ་རེད། ཨ་ནི་སྔར་བསགས་བཞག་གི་སྡིག་པ་མི་དགེ་དེ་འདྲ་ཡོད་པ་ཡིན་ན་གཉེན་པོ་སྟོབས་བཞི་ཡི་སྒོ་ནས་ཕར་བཤགས་བཅོས་བྱས་ནས་བས་འབྲས་བུ་སྨིན་མ་ཐུབ་པ་དེ་འདྲ་ཅིག་ངེས་པར་དུ་བཟོ་དགོས་རེད། དེ་བཟོ་མ་ཐུབ་པ་ཡིན་ན་རང་ལ་སྨིན་གྱི་རེད། དགེ་བའི་གི་བྱ་བ་དེ་འདྲ་བས་དགེ་བའི་ཕྲན་བུ་བསགས་བཞག་གི་དེ་འདྲ་ཡིན་ན་ཁོང་ཁྲོ་ལོག་ལྟ་བཟུང་ཅིག་འབྱུང་མ་བཅུག་པ་བྱས་ནས་ཁོ་ལ་བདག་པོ་བརྗོད་བྱས་ནས་གོང་ནས་གོང་འཕེལ་དུ་འཕེལ་ཡས་ཀྱི་ཨོ་དེ་འདྲ་བྱས་ཏེ་ཐག་དེ་བཅད་དགོས་སྐོར་ད། ང་ཚོ་ཐག་བཅད་ཡས་དེ་དེ་ཡིན་པ་རེད། དེ་འདྲ་ཅིག་ཐག་མ་བཅད་ན་ཁོ་བསམ་བློ་བཏང་བཏང་བཏང་བྱས་ན་ཐག་གཅོད་འབྲས་བུ་ཅི་ཡང་མེད་པ་བྱས་འཇུག་ལྡོག་ཅིག་རྒྱག་དགོས་རེད་བ། འཇུག་ལྡོག་རྒྱག་དུས་ཁོ་ལ་དེའི་ཐོག་ནས་དེ་བཞི་པོའི་སྒོ་ནས་འཇུག་ལྡོག་དེ་རྒྱག་ད་དེ་ལྟ་བུ་དགེ་བ་དེ་བསགས་དགོས་པ་དང་སྡིག་པ་མི་དགེ་བའི་བྱ་བ་དེ་སྤང་དགོས་པ་ཡིན་ན་བླང་དོར་དེ་ག་བ་བྱེད་དགོས་རེད་ཟེར་ན། ད་མི་དགེ་བཅུ་དང་དགེ་བ་བཅུ་ཟེར་དེ་ལ་ཕྱི་ལམ་རགས་པའི་སྒོ་ནས་མདོར་བསྡུས་བྱས་ཀྱི་ནི་མི་དགེ་བཅུ་དང་དགེ་བ་བཅུ་ཟེར་གྱི་བྱེད། མི་དགེ་བཅུ་ཟེར་ཡིན་དུས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་པར་གཡེམ་པ་ཟེར་ལུས་ཀྱི་ལས་རྣམ་པ་གསུམ་བྱས། རྫུན་བྱས། ཕྲ་མ་བྱས། ཚིག་རྩུབ་བྱས། ངག་འཁྱལ་བྱས། དེ་བཞི་པོ་དེ་ཡིན་ན་ངག་གི་མི་དགེ་བ་བཞི་བྱས། བརྣབ་སེམས་གནོད་སེམས་ལོག་ལྟ་བྱས། ཡིད་ཀྱི་མི་དགེ་བ་བཅུ་བྱས། དེ་བཞི་པོ་རེ་རེ་ལ་ཡང་དེ་ནི་གཞི། བསམ་པ། སྦྱོར་བ། མཐར་ཐུག་ཟེར། ཨ་ཙི་ཙི་བཞི་རེ་བྱས། གཞི་དེ་ལ་ཡང་སྲོག་གཅོད་ལྟ་བུ་བྱས་པ་ཡིན་ན་རང་ལས་རྒྱུད་ཐ་དད་པའི་གང་ཟག་ཡིན་པ་བྱས། ཨ་ནི་རང་ལས་རྒྱུད་ཐ་དད་པའི་གང་ཟག་དེ་ལ་ཡང་དེ་ནི་བསམ་པ་དེ་ལ་ཡིན་ན་འདུ་ཤེས་བྱས། ཀུན་སློང་བྱས། ཉོན་མོངས་བྱས། འདུ་ཤེས་དེ་ལ་འདུ་ཤེས་གང་དང་གང་དཔེར་ན་ར་བསད་དགོས་སོང་ཟེར་ན་ལུག་བསད་པ་དང་ལུག་བསད་དགོས་སོང་ཟེར་ན་ཀྱང་ར་བསད་པ་དེ་འདྲ་ཡིན་ན་འདུ་ཤེས་འཁྲུལ་བ་ཟེར་གྱི་འདུག་བ། དེ་ལས་ལམ་དངོས་གཞི་མི་རྫོགས་པ་དེ་རེད་ད། འདུ་ཤེས་འཁྲུལ་སོང་ན་ལས་ལམ་དངོས་གཞི་མི་རྫོགས་པ་དེ་རེད། དཔེར་ན་ང་རང་ཚོ་བྱིའུ་བསད་དགོས་སོང་ཟེར་ན་མི་བྱེད་ན་བྱིའུ་མ་བསད་བྱས་ནས་ཙི་ཙི་བསད་པ་ལྟ་བུ་དེ་འདུ་ཤེས་འཁྲུལ་བ་དེ་རེད་བ། དེ་ལྟ་བུ་འདུ་ཤེས་མ་ཡིན་པ་འདུ་ཤེས་གང་འདུ་ཤེས་པ་ཡིན་ན་དེ་ལས་མ་འཁྲུལ་བ་བྱེད། ཀུན་སློང་དེ་ལ་དེ་དང་དེ་བསད་འདོད་པ་རེད། བསད་སྙིང་འདོད་པ་དེ་ཀུན་སློང་དེ་རེད་བ། བསད་འདོད་ཀྱི་ཀུན་སློང་། ཉོན་མོངས་དེ་ལ་ཉོན་མོངས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར། དེ་ནས་འདོད་ཆགས་ཀྱི་ཀུན་ནས་བསླངས་ནས་བསད་པ། ཞེ་སྡང་གི་ཀུན་ནས་བསླངས་ནས་བསད་པ། གཏི་མུག་གི་ཀུན་ནས་བསླངས་ནས་བསད་པ། ད་གིན་གསུངས་འདུག་བ། ཤ་ཟ་སྙིང་འདོད་ནས་བསད་པ། དགྲ་བོ་བསད་པ། དེ་ནས་བསད་པའི་མཆོད་སྦྱིན་བྱེད་པ། དམར་མཆོད་བྱེད་པ་ལ་སོགས་པ་དེ་ཚོ་ནི་གཏི་མུག་གི་ཀུན་ནས་བསླངས་ནས་བསད་པ་རེད་བ། ད་ག་ནང་བཞིན་མ་བྱིན་ལེན་ལ་དེ་གཅིག་པ་གཅིག་རྐྱང་རེད། ལོག་པར་གཡེམ་པ་དེ་ལ་དེ་དང་གཅིག་པ་གཅིག་རྐྱང་རེད། དེ་གང་ག་གཅིག་པ་གཅིག་རྐྱང་རེད། ད་གང་ག་ལ་ནི་ཆ་འདྲ་བ་རེད། གཅིག་པ་གཅིག་རྐྱང་རེད། ད་བརྣབ་སེམས་དང་གནོད་སེམས་དང་ལོག་ལྟ་གསུམ་པོ་དེ་ཡིད་ཁོ་རང་གི་སྟེང་ནས་འགྲོ་དགོས་ཡིན་ཟེར་ཙང་ད་གིན་ལུས་ངག་གི་བདུན་པོ་དེ་དང་མི་འདྲ། དཔེར་ན་བརྣབ་སེམས་ལ་ཆ་བཞག་གི་ཡིན་ན་གཞན་གྱི་ཅ་ལག་ཡིན་ནའི་འདྲ། རང་གི་དགོས་ཡས་ཀྱི་ད་རང་ཡིད་དུ་འཐད་པའི་ཅ་ལག་ཅིག་འདུག་པ་ཡིན་ན་དེ་ང་བྱུང་ན་བསམ་བསམ་ནམ་ཅིག་དྲན་ཡས་དེ་ཐོག་མ་འགོ་བཙུགས་ས་དེ་རེད་བ། ད་དེ་ནི་ང་ན་བྱུང་བ་བྱེད་དགོས་བསམ་བསམ་ནམ་ཅིག་པ་དེ་ཀུན་སློང་རེད་བ། ད་དེ་ཤུགས་དྲག་རུ་དྲག་རུ་དྲག་རུ་འགྲོ་བྱས་ནས་སྦྱོར་བ་དེ་ཤུགས་དྲག་རུ་དྲག་རུ་དྲག་རུ་འགྲོ་བྱས་ནས། ཤུགས་ཆེན་པོ་བྱས་ནས་བརྩོན་པ་དེ་སྦྱོར་བ་དེ་རེད་བ། ད་ང་ལ་ཡོང་བ་བྱེད་དགོས་ཀྱི་འདུག་ཟེར་ཐག་རྦད་བཅད་དེ་ན་བརྣབ་སེམས་ཀྱི་ལས་ལམ་དངོས་གཞི་དེ་ཡིན། དངོས་གཞི་དེ་རེད། དེ་ལ་ཉོན་མོངས་སྒོ་ནས་བྱེད་ཀྱི་ཡིན་ན་ཉོན་མོངས་གསུམ་ཡོང་གི་རེད། འདུ་ཤེས་ལ་འདུ་ཤེས་མ་འཁྲུལ་བ་བྱེད། ཉོན་མོངས་སྒོ་ནས་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་ཀའི་སྒོ་ནས་སོ། གནོད་སེམས་ལ་ད་ནང་བཞིན་གཅིག་པ་གཅིག་རྐྱང་གཅིག་བྱེད། དེ་ལོག་ལྟ་ལ་ཡང་དེ་གཅིག་པ་གཅིག་རྐྱང་བྱེད། ཨ་ཏོ་སི་བྱས་ནས་བཞི་རེ་བཞི་རེ་བྱས། ད་སྤྱི་ཡོངས་ཀྱི་ཁྱད་པར་ཟེར་དེ་གཞི་ཡི་སྒོ་ངོ་བོའི་སྒོ་ནས་ཕྱེ་བ། གཞི་ཡི་སྒོ་ནས་ཕྱེ་བ། བསམ་པའི་སྒོ་ནས་ཕྱེ་བ། སྦྱོར་བའི་སྒོ་ནས་ཕྱེ་བ། ཨ་ཏོ་སི་བྱས་ནས་འདུག་བ། དེ་ངོ་བོའི་སྒོ་ནས་ཕྱེ་བ་བྱེད་ཀྱི་ཡིན་ན། ལུས་ངག་གི་བདུན་པོ་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཡོང་བ། ཕྱི་མ་ཕྱི་མ་ལས་སྔ་མ་སྔ་མ་སྐྱེ་བ། དེ་ནས་བརྣབ་སེམས་ལ་སོགས་པ་གསུམ་པོ་དེ་ཡིན་ན་སྔ་མ་སྔ་མ་ཡོང་བ་དང་ཕྱི་མ་ཕྱི་མ་སྐྱེ་བ་ཟེར་དེ་འདྲ་ཡོང་གི་འདུག་བ། ཡིན་ནའི་དེ་ནས་ཡང་སྦྱོར་བའི་སྒོ་ནས་སྔ་མ་ལས་ཕྱི་མ་སྐྱེ་བ། ཕྱི་མ་ལས་སྔ་མ་སྐྱེ་བ་དེ་འདྲ་ཡོང་གི་འདུག་བ། སྦྱོར་བའི་དཔེར་ན་སྲོག་གཅོད་པ་ཡིན་ན་སྦྱོར་བ་ཁོ་ལས་འདུ་བ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཤི་བ་དེ་དང་ད་ག་ཟེ་ཤི་བཅུག་པ་གཉིས་པོ་དེ་འདྲ་ཡ་མི་འདུག་བ། ད་བསམ་པའི་སྒོ་ནས་ལྕི་བ་ཟེར་ཡིན་ཏེ་བསམ་པ་ཁོང་ཁྲོ་དྲག་པོའི་སྒོ་ནས་སློང་བ་དང་ཡང་ན་ནི་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་བསམ་པ་བཟང་པོའི་སྒོ་ནས་ཀུན་ནས་སློང་བ་དེ་ཚོའི་གྲངས་དེ་དགེ་བ་བྱེད་པ་ཡིན་ན་དགེ་བ། མི་དགེ་བ་བྱེད་པ་ཡིན་ན་མི་དགེ་བ། བསམ་པ་ཤུགས་དྲག་པོ་དེ་བསམ་པའི་སྒོ་ནས་ལྕི་བ་ཟེར་ཡིན་དེ་ཡིན་པ་རེད། ད་གཉིས་པོ་མེད་པའི་སྒོ་ནས་ལྕི་བ་ཟེར་ཡིན་དེ་དུས་རྟག་ཏུ་སྡིག་པ་ཤ་སྟག་བྱེད། དགེ་བ་སྣ་ཁ་གཅིག་མ་བྱས་ཀྱི་དེ་ལྕི་བ་རེད་ཟེར། དུས་རྟག་ཏུ་ལྕི་བ་ཟེར། དུས་རྟག་ཏུ་སྒོ་ནས་ལྕི་བ་ཟེར་དེ་ཡིན་པ་རེད། དེ་ནས་ཞེ་ཡི་སྒོ་ནས་ལྕི་བ། བླ་མ་དང་སློབ་དཔོན་དང་བྱང་ཆུབ་སེམས་དཔའ་དང་རང་གི་ཕ་མ་ལ་སོགས་པ་དེ་ཚོ་ལ་སྡིག་པ་བྱས་པ་ཡིན་ནའི་སྡིག་པ་ཤུགས་ཆེན་པོ། དགེ་བ་དེ་ཚོའི་སྒོ་ནས་ནི་དགེ་བ་བྱས་པ་ཡིན་ནའི་དགེ་བ་ཤུགས་ཆེན་པོ། ཞེ་ཡི་སྒོ་ནས་ལྕི་བ་ཟེར། ཏོག་ཙམ་བྱས་ནས་སྤྱི་ཡོངས་ཀྱི་ཁྱད་པར་ལ་སོགས་པ་དེ་ཚོ་ཡིན་ན་གསལ་པོ་བྱས་ནས་ཤེས་དགོས་ཀྱི་ཡིན། ད་མི་དགེ་བ་10་པོ་དེ་རེ་རེ་ལ་ཡང་འབྲས་བུ་བཞི་རེ་བཞི་རེ་སྨིན་རྒྱུ་ཡོད་པ། རྣམ་སྨིན་གྱི་འབྲས་བུ་དེ་ཆེ་བ་དེ་དམྱལ་བ་ན་སྐྱེ། འབྲིང་དེ་ཡི་དྭགས་ན་སྐྱེ། ཆུང་བ་དེ་དེ་ནས་དུད་འགྲོ་ལ་སྐྱེ། དཔེར་ན་ང་རང་ཚོ་དུས་རྟག་ཏུ་བྱེད་དེ་ཀྱི་ངང་ལྕགས་ཡོད་རེད་བ། ངང་ལྕགས་དེ་ལ་མཐོང་ཆུང་བྱེད་རྒྱུ་མེད་པ་རེད། ངང་ལྕགས་དེ་མང་བ་འབྲས་བུ་ཆེ་བ་དེ་ཡིན་ན་དམྱལ་བ་ན་འགྲོ་གི་རེད། འབྲིང་དེ་ཡིན་ན་ཡི་དྭགས་ལ་སྐྱེ་བ་རེད། ཆུང་བ་དེ་ཡིན་ན་དུད་འགྲོ་ལ་སྐྱེ་བ་རེད། ངང་ལྕགས་གཅིག་པུ་ལ་ཡང་དེ་འདྲ་ཡོད་རེད། ད་རྒྱུ་མཐུན་གྱི་འབྲས་བུ་དེ་དམྱལ་བ་ནང་ལ་ཡང་མྱོང་གི་རེད། དེ་ཡིན་ནའི་མི་ཡུལ་ནང་ལ་ཡིན་ནའི་དེ་ནི་སྲོག་གཅོད་བྱེད་པའི་བྱེད་པ་ག་རེ་ཟ། མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་གཉིས་བྱེད། མྱོང་བ་རྒྱུ་མཐུན་དེ་ཡིན་ན་ནི་ག་རེ་ཟེར་དགོས་ཡིན་ན་ཟས་མི་འཕྲོད་པ་དང་། དེ་ནས་རང་གི་སྨན་བཅོས་ལ་སོགས་པ་དེ་ཚོ་མི་ཐུབ་པ། འོ་དེ་འདྲ་ཡོང་གི་འདུག་ག། ད་ག་ནང་བཞིན་བྱས་ནས་དེ་ནས་བདག་འཛིན་བྱས། དེ་འདྲ་བྱེད་པ་རྒྱུ་མཐུན་དེ་ཡིན་ན་ཁོ་ལ་དགའ་དེ་རེད་བ། སྲོག་གཅོད་ཡིན་ན་སྲོག་གཅོད་ལ་དགའ། མ་བྱན་ལས་ཡིན་ན་མ་བྱན་ལ་དགའ། དེ་མནར་ཤོས་མནར་ཤོས་དེ་ཡིན་གསུངས་འདུག་བ། ལོག་ལྟ་ཡིན་ན་དེ་ནས་སྲོག་གཅོད་བྱེད་པའི་ལས་ཀྱི་འབྲས་བུ་དཔེར་ན། དམྱལ་བ་ལྕགས་སྲེག་གི་ས་གཞི་ལྟ་བུ་དང་། ཡང་ན་ནི་ད་ལྟ་ང་ཚོ་མི་ཡུལ་ནས་སྐྱེས་པ་ཡིན་ན་ས་ཆ་བཙོག་པོ་ལ་སྐྱེས་པ་ལྟ་བུ་དང་། དེ་ནས་ག་རེ་ཟེར་དགོས་ཡིན་ན་བདག་འབྲས་བཅུ་ཀ་ག་རེ་ཟེར་དགོས་ཡིན་ན་ལོག་ལྟ་ཡོད་པ་དེ་10་འདུག་བ། དེ་ཚོ་བྱས་ན་བདག་འབྲས་འབྲས་བུ་བཞི་རེ་བཞི་རེ་བཞི་རེ་ཚང་མ་ཐམས་ཅད་ལ་སྨིན་ཡ་འདུག་བ། ད་ལས་ཀྱི་འབྲས་བུ་གཏན་ལ་འབེབས་པ་ཟེར་དེ་བྱས། དེ་བྱས། ད་དཀར་པོ་དགེ་བའི་ལས་ཟེར་དེ་ད་ད་གོ་དེ་བར་དུ་བཞག། དཀར་པོ་དགེ་བའི་ལས་ཟེར་དེ་བར་དུ་བྱས། ད་ས་བཅད་དེ་མར་ལོགས་སུ་བྱས་ན་གསུམ་པ་དེ་ས་བཅད་ལོགས་ནས་གོ་ཆོད་པ་རེད། དཀར་པོ་ལས་ལམ་དངོས་བཤད་པ་ཞིག་དང་དེ་ནས་ལས་ཀྱི་འབྲས་བུ་གཏན་ལ་འབེབས་པ་ཟེར། དཀར་པོ་དགེ་བའི་ལས་ཟེར་ཡིན་དེ་ག་འདྲ་ཞིག་རེད་ཟེར་ན། སྲོག་གཅོད་ཀྱི་ཉེས་དམིགས་བསམ་བྱས་ནས་སྲོག་གཅོད་ཀྱི་ཉེས་དམིགས་ཡང་ནས་ཡང་དུ་འབྲས་བུ་ཡི་སྒོ་ནས་བསམ་བློ་གཏོང་། ངོ་བོའི་སྒོ་ནས་བསམ་བློ་གཏོང་། རྐྱེན་ཡི་སྒོ་ནས་བསམ་བློ་གཏོང་། ཡང་ནས་ཡང་དུ་བསམ་བློ་གཏོང་དེ་ཀུན་ལ་ད་ནག་པོ་མི་དགེ་བའི་ལས་ཟེར་ཡིན་དེ་ཞེ་དྲག་སྡུག་པོ་ཅིག་རེད་ཤག། ད་མ་འོངས་པ་ན་ལ་འབྲས་བུ་དེ་དང་དེ་ཞེས་བྱ་བ་ཅིག་མྱོང་ནས་རྫོགས་མཐའ་མེད་པ་ཅིག་འདུག་བསམ་བསམ་འདྲ་མིན་བྱས་ནས་ད་སྲོག་གཅོད་སྤོང་འདོད་ཀྱི་བློ་སྐྱེས་ནས། དེའི་ཀུན་སློང་དེ་རེད་བ། སྲོག་གཅོད་སྤོང་འདོད་ཀྱི་བློ་སྐྱེས། ད་དེ་ལ་ཉོན་མོངས་སྤོང་བའི་ཚབ་འདྲ་མིན་དེ་དགེ་བ་རྩ་བ་གསུམ་པོ་དེ་རེད་བ། དགེ་རྩ་གསུམ་པོ་དེ། དེ་དགེ་རྩ་གསུམ་ཀ་ཡང་མཉམ་དུ་དུས་གཅིག་ལ་ཡོང་གི་རེད་བ། དགེ་རྩ་གསུམ་པོ་དེ་བྱས། དེ་ལྟ་བུ་དེ་ནས་སྲོག་གཅོད་སྤོང་འདོད་ཀྱི་བློ་དེ་ཀུན་ནས་སློང་བྱས་ནས་སྲོག་གཅོད་སྤོང་བའི་སྡོམ་པ་དེ་ཁས་བླངས་སོང་ན། སྲོག་གཅོད་སྤོང་བའི་སྡོམ་པ་དེ་ཁས་བླངས་པ་བྱུང་སོང་ན་དེ་ནི་དཀར་པོ་དགེ་བའི་ལས་ལམ་ཡོངས་སུ་རྫོགས་པ་ཞིག་བྱུང་ཡིན་པ་རེད། དེ་ནང་བཞིན་བྱས་ནས་མ་བྱན་ལས་དང་། ལོག་པར་གཡེམ་པ་དང་། རྫུན་དང་། ཕྲ་མ་དང་། ཚིག་རྩུབ་དང་། ངག་འཁྱལ་དང་། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་ཚང་མ་ཐམས་ཅད་ཉེས་དམིགས་ཡི་སྒོ་ནས་ནི་ཕར་བཀག་འདོད་ཀྱི་བློ་ཡོད་པ་རེད། ད་དེ་ལྟ་བུ་མི་བྱེད་བསམ་བསམ་འདྲ་མིན་བྱས་ནས་སྤོང་འདོད་ཀྱི་བློ་ཀུན་ནས་སློང་བྱས་ནས་དེ་ནས་སྤོང་བ་དེ་དཀར་པོ་ལས་ལམ་ཟེར་གྱི་དཀར་པོ་ལས་ལམ་10་པོ་དེ་རེད། ད་དེའི་འབྲས་བུ་དེ་ག་རེ་བྱེད་ཀྱི་རེད་ཟེར་ན། དཀར་པོ་ལས་ལམ་10་པོ་དེ་ད་གིན་མི་དགེ་བའི་འབྲས་བུ་དེ་ཆེ་འབྲིང་ཆུང་གསུམ་རེད་བ། དཀར་པོ་དགེ་བའི་ལས་དེ་ལ་ཆེ་འབྲིང་ཆུང་གསུམ་བྱེད་བྱས་ནས་ཆུང་བ་དེ་མི་ལ་བྱེད། འབྲིང་དེ་ཡིན་ན་འདོད་པའི་ལྷ་ལ་བྱེད། ཆེན་པོ་ཅིག་བྱས་པ་ཡིན་ན་ཁམས་གོང་མའི་གི་ལྷ་ལ་བྱེད། ཨ་ཏོ་སི་བྱེད་བྱས་ནས་རྣམ་སྨིན་གྱི་འབྲས་བུ་ལ་ཨེ་ཏོ་སི་བྱ། རྒྱུ་མཐུན་གྱི་འབྲས་བུ་ལ་ད་ག་ནང་བཞིན་ད་གིན་དེ་གཅིག་པ་གཅིག་རྐྱང་རེད་བ། བྱེད་པ་རྒྱུ་མཐུན་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ། བྱེད་པ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ནི་རང་རང་གི་བདེ་བ་ཅིག་སྨིན་གྱི་རེད་བ། བདེ་བ་ཅིག་མྱོང་གི་རེད་བ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་སྲོག་གཅོད་སྤོང་བའི་གི་སྲོག་གཅོད་སྤོང་བའི་དཔེར་ན་སྡོམ་པ་ཅིག་བཟུང་བ་ཡིན་ན་ཚེ་ཕྱི་མ་ལ་ཡང་ད་ག་རང་སྲོག་གཅོད་སྤོང་བའི་སྲོག་གཅོད་སྤོང་བ་ལ་དགའ་བ། སྲོག་གཅོད་སྤོང་བ་ལ་དགའ་བ། ཨ་ཏོ་ཟེར་ནས་མི་དགེ་བ་10་པོ་ཚང་མ་ཐམས་ཅད་གཅིག་པ་གཅིག་རྐྱང་ཡིན་པ། ད་ལས་ཀྱི་འབྲས་བུ་གཏན་ལ་འབེབས་པ་ཟེར་ཏེ་ཨ་ཏོ་ཟེར། ད་ལྟ་ཁ་ཚུར་དེ་ཁ་ཚུར་དཀར་པོ་དགེ་བའི་ལས་དེ་བཞག་ཡོད་རེད། དཀར་པོ་དགེ་བའི་ལས་དེའི་ཁ་ཚུར་ཀློག་པ་ཡིན་ན་ད། ལོག་ལྟ་ཡོད་པ་དང་ལོག་ལྟ་མི་བྱེད་པ་ཙམ་གྱིས་ཁོ་དགེ་བ་ཡོང་གི་མ་རེད་ལ་སྡིག་པ་ཡོང་གི་མ་རེད་བ། གཉིས་ཀ་ཡོང་གི་མ་རེད། ད་ག་རེ་རེད་ཟེར་ན་ལོག་ལྟ་སྤོང་བ་ཅིག་ཁས་བླངས་པ་ཡིན་ན། ལོག་ལྟ་སྤོང་ནས་ད་རེས་ནས་བཟུང་སྟེ་དེ་ལྟ་བུ་བྱེད་ཀྱི་མེད་ཟེར་ཁས་བླངས་བྱས་པ་ཡིན་ན་དེ་ནས་བཟུང་སྟེ་དཀར་པོ་ལས་ལམ་དེ་རྫོགས་པ་རེད་བ། དཀར་པོ་ལས་ལམ་མ་ཚང་བ་ལ་མི་དགེ་བ་10་པོ་ངོས་བཟུང་། དེ་ལ་ཉེས་དམིགས་སུ་བལྟས་ཏེ་ཡང་དག་པར་སྡོམ་པའི་སྲོག་གཅོད་ལ་ཆ་བཞག་གི་ཡིན་ན་ལྟོས་ཟེར་བ། སྲོག་གཅོད་སྤོང་བའི་ལེ་ལོ་ཟེར་དེ་དཔེར་ན་ལོ་གཅིག་ལ་ཆ་བཞག་པ་ཡིན་ན། ནས་ལོ་ཟེར་ཉེས་དམིགས་དེ་ཡང་ནས་ཡང་དུ་བསམ་བྱས་ནས་ཡང་ནས་ཡང་དུ་བསམ་བློ་བཏང་ནས་ད་ལོ་དེ་གསོད་པ་སྤོང་འདོད་ཀྱིས་ཀུན་ནས་བསླངས། ད་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བྱས་ནས་ཉེས་དམིགས་དེ་མཐོང་བྱས་ནས་ད་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་བསམ་འདྲ་མིན་གྱི་བརྩོན་པ་ཆེན་པོ་སྒྲུབ་པ་དེ་བྱས། ད་མཐར་མཐར་ནས་སྲོག་གསོད་པ་དེ་སྤང་གི་ཡིན་ཟེར་ནས་མཐའ་དེ་བཅད་པ་དེ་ཡིན་ན་ནི་ལེ་ལོ་རྫོགས་པ་རེད། ལོ་གསོད་པ་ཉིད་ཀྱི་ཚ་འགྲམ་དེ་ཚེ་རིང་བ་དེ་རེད། ལོངས་སྤྱོད་ཆེ་བ། ཆུང་མ་དང་མཐུན་པ། གཏམ་ལ་ཆ་འཇོག་པ། གྲོགས་ཐོབ་པ་སོགས་ཡིན། བྱེད་པ་རྒྱུ་མཐུན་ནི་དམ་པའི་གཅེས་ཕྲུག་སོགས་འགའ་ཞིག་སྤྱི་ཙམ་ནས། ཟེར་ན་མི་ཕལ་པ་ཞིག་རོ། སྤྱིར་བཏང་གི་མི་ཕལ་པ་ལ་སྦྱིན་པ་གཏོང་བ་ལས་རང་གི་ཕ་མ་ལ་སྦྱིན་པ་གཏོང་བ་དེ་ཕན་ཡོན་ཆེ་བ། དེ་ལས་ཀྱང་དགེ་སྦྱོང་། དེ་ལས་ཀྱང་བྱང་སེམས་ཁྱིམ་པ། དེ་ལས་ཀྱང་བྱང་སེམས་རབ་བྱུང་། དེ་ལས་ཀྱང་སངས་རྒྱས། དེ་ལས་ཀྱང་བླ་མ། ཨ་ཏོ་ཟེར་ནས་སྟོབས་ཆེར་འགྲོ་གི་རེད་ཟེར། ཁམས་གསུམ་གྱི་སེམས་ཅན་ཐམས་ཅད་བཙོན་རར་བཅུག་སྟེ་མིང་བཏོན་པ་ལས་བྱང་སེམས་ལ་སྨོན་ལམ་བཏབ་པ་བདེན་པ་ཆེ་ལ། སྔ་མ་དེ་དག་བཙོན་ར་ནས་བཏོན་ཏེ་མིང་བརྗེས་པ་བས་བྱང་སེམས་ལ་དད་པས་ཐལ་མོ་སྦྱར་བ་ཕན་ཡོན་ཆེ་བ། དཔེར་ན་དུད་འགྲོ་བསད་ན་ལྟུང་བྱེད་ལས་མི་འབྱུང་བ། མི་བསད་ན་ཕམ་པ་འབྱུང་བ་ལྟ་བུའོ། རྟེན་གྱི་སྒོ་ནས་སྟོབས་ཆེ་བ་ནི་སྡོམ་པ་མ་བླངས་པ་དང་བླངས་པ་གཉིས་ཀྱི་དགེ་བ་རྒྱ་ཆེ་ཆུང་ཤིན་ཏུ་ཆེ་བར་མདོ་ལས་གསུངས་ཤིང་ཟེར། མདོ་ལས་གསུངས་ཤིང་མི་དགེ་བའང་དེ་དང་འདྲ་ཟེར། མདོ་ལས་ག་རེ་རེད་ཟེར་ན། སྡོམ་པ་གཏན་མེད་པ་ཞིག་དང་སྡོམ་པ་གཅིག་ཡོད་པ་དེ། སྡོམ་པ་གཅིག་ཡོད་པ་དེ་ནི་དགེ་བ་དང་མི་དགེ་བའི་ག་རེ་བྱེད་པ་ཡིན་ནའི་སྟོབས་ཆེ་ཡོད་རེད་བ། སྡོམ་པ་ཡི་ནང་ནས་དགེ་བསྙེན་གྱི་སྡོམ་པ་ལས་དེ་ནི་དགེ་ཚུལ་གྱི་སྡོམ་པ་སྟོབས་ཆེ་ཡོད་རེད་བ། དགེ་ཚུལ་སྡོམ་པ་ལས་དགེ་སློང་གི་སྡོམ་པ་སྟོབས་ཆེ་བ་ཡིན་ཟེར་གསུངས་ཡོད་རེད་བ། ཁྱིམ་པའི་བཅུ་ཀ་དུས་རྟག་ཏུ་སྤྱོད་པ་ལས་ཀྱང་དེ་ནས་རབ་བྱུང་གི་ཉེས་བྱས་ཕྲ་མོ་ཙམ་བྱས་པ་དེ་སྡིག་པ་ཆེ་བ་རེད། དེ་བས་བྱང་སེམས་དང་དེ་བས་ཀྱང་སྔགས་ཀྱི་སྡོམ་ལྡན་གྱི་ཉེས་པ་བྱས་པ་ཤིན་ཏུ་ལྕི་ཟེར། ཁ་ཅིག་གིས་སྡོམ་པ་ཞུས་ན་སྡིག་པ་ཆེ་ཟེར་ནས་སྡོམ་པ་ལ་འཛེམ་མོ་ཟེར། དེ་ནི་མ་ཡིན་ཏེ། འགྱོད་པ་ལས། མངོན་མཐོ་གྱུར་ནས་ཚུལ་ཁྲིམས་ལེན་ཞིང་མིན་ཞེས་གསུངས་པ་ལྟར། ཕྱི་མའི་ལུས་རྟེན་ཐོབ་པ་ལ་ད་ལྟ་ཡི་སྡོམ་པ་ནོད་དགོས་ཏེ། ཚུལ་ཁྲིམས་སྲུང་བ་ངེས་པར་དགོས། དེ་མེད་པར་སྦྱིན་པ་གཏོང་བ་སོགས་ཀྱི་དུད་འགྲོའི་ལུས་ལྟ་བུ་ལྕི། དེ་མ་ཟད་སྡོམ་པ་ཁས་བླངས་ན་དགེ་བ་རྒྱུན་མི་འཆད་ལ། སྡོམ་མེད་ཁས་བླངས་ན་མི་དགེ་བ་རྒྱུན་མི་འཆད་པ་འོང་སྟེ། ཡུལ་གྱི་ཤན་པ་དང་། ཆང་འཚོང་མ་ཁས་བླངས་པ་ལྟ་བུ། གཉེན་ཉེ་བ་དང་རྩེད་མོ་རྩེ་བའི་གནས་སྐབས་ཚུན་ཆད་དུ་ཡང་སྡིག་པ་འཕེལ་བའི་རྒྱུན་མི་འཆད། ཞེས་བྱས་ནས་སྡོམ་པ་ཟེར་མཁན་དེ་ཡོད་པ་དེ་དགེ་བ་དང་མི་དགེ་བ་གང་ཡིན་ནའི་སྟོབས་ཆེན་པོ་ཡོད་རེད་ཟེར། དེའི་ནང་ནས་ཀྱང་སྡོམ་པ་མེད་པ་ལས་དགེ་བསྙེན། དགེ་བསྙེན་ལས་ཀྱང་དགེ་ཚུལ། དགེ་ཚུལ་ལས་ཀྱང་དགེ་སློང་གི་སྡོམ་པ་དེ་སྡིག་པ་དང་དགེ་བ་ག་རེ་བྱས་པ་ཡིན་ནའི་དེ་ནི་སྟོབས་ཆེ་ཡོང་གི་རེད་བ། དེ་འདྲ་ཡིན་ན་སྡོམ་པ་མ་ཞུས་དགའ་གི་འདུག་བསམ་ས་འདྲ་མི་དྲན་གི་རེད་དེ། དེ་དོན་དག་གནད་མ་གོ་བ་རེད། ག་རེ་རེད་ཟེར་ན། ཕྱི་མ་མངོན་མཐོ་ཅིག་འདོད་ཀྱི་འདུག་ན་ངེས་པར་དུ་ཡང་སྡོམ་པ་ཅིག་མེད་ན་ཕྱི་མ་མངོན་མཐོ་རྩ་ནས་ཐོབ་ཡ་ཡོད་མ་རེད་བ། དེ་ཅི་མི་བྱེད་ནས་སྡོམ་པ་ཅིག་བླངས་བྱས་ནས་ཚུལ་ཁྲིམས་ཡང་དག་པར་བསྲུངས་པ་ལ་བརྟེན་ནས་ཕྱི་མ་མངོན་མཐོ་ཅིག་རེ་བ་རྒྱག་དགོས་རེད་མ་གཏོགས། ཚུལ་ཁྲིམས་མ་བསྲུངས་པ་བྱས་ནས་སྦྱིན་པ་རྐྱང་རྐྱང་གཏོང་བསྡད་པ་ཡིན་ན་དུད་འགྲོའི་ལུས་ལྟ་བུ་ཅིག་ལ་སྐྱེ་འགྲོ་གི་རེད། དུད་འགྲོའི་ལུས་ལྟ་བུ་ཅིག་ལ་སྐྱེས་ནས་ལུས་ཡི་དེ་ལ་ལོངས་སྤྱོད་ཆེན་པོ་ཡོད་རེད་བ། སྦྱིན་པའི་འབྲས་བུ་ལོངས་སྤྱོད་ཆེན་པོ་མི་དགོས་པ་རེད། ཚུལ་ཁྲིམས་མ་བསྲུངས་པ་ཡིན་ཙང་མངོན་མཐོ་གི་ལུས་དེ་ཐོབ་མ་ཐུབ་པ་རེད། སྡོམ་པ་ཁས་བླངས་པ་ཡིན་ན་དེ་ནས་བཟུང་སྟེ་དགེ་རྩ་དེ་གོང་ནས་གོང་འཕེལ་དུ་འགྲོ་གི་རེད། སྡོམ་མེད་ཁས་ལེན་པ་ཡིན་ན་དེ་ནས་བཟུང་སྟེ་མི་དགེ་བའི་དེ་རང་གི་གཉིད་ཁུག་པ་དང་རྩེད་མོ་རྩེ་བ་དང་རབ་རིབ་པ་ཙམ་བསྡད་ཡོད་ན་ཡང་མི་དགེ་བའི་སྡིག་པ་དེ་ཡིན་ན་འཕེལ་འཕེལ་བ་ཞིག་འགྲོ་གི་རེད་ཟེར། དཔེར་ན་ཡུལ་གྱི་ཤན་པ་ཟེར། ད་རེས་ནས་བཟུང་སྟེ་ང་ཤན་པ་བྱེད་བྱས་ནས་འཚོ་བ་འཚོལ་གྱི་ཡིན་བསམ་སོ་ན་མི་ཅིག་དྲན་ནས། ཨ་ནི་ཤན་པ་བྱེད་པ་ཡིན་ན་ཁོ་ཤན་གཏོང་ན་ཡང་འདྲ་མ་གཏོང་ན་འདྲ། སེམས་ཅན་ཅི་ཡོད་མ་བསད་ན་ཡང་ཁོ་སྡིག་པ་དེ་འཕེལ་འཕེལ་བ་ཞིག་འདུག་གོ། སྡིག་པ་འཕེལ་འཕེལ་བ་ཞིག་འདུག་ཁ་སང་ཟེར་ན་ཅིག་འཕགས་པ་ཀ་ཏྱ་ཡ་ན་གིས་ནི་ཡུལ་མཐའ་འཁོབ་ལ་ཕེབས་བྱས་ནས་ཤན་པ་དེ་ཚོ། ཨ་ནི་ང་ཚོ་ཤན་པ་མ་བྱས་ན་འཚོ་བ་འཚོལ་ཡོད་མ་རེད་ཟེར་དུས། ཁྱེད་རང་ཚོ་སྲོག་གཅོད་དེ་ཉི་མའི་གུང་གཅོད་ཀྱི་ཡོད། མཚན་ནག་གུང་གཅོད་ཀྱི་ཡོད་ཟེར། ཉི་མའི་གུང་གཅོད་ཀྱི་ཡོད་ཟེར། ཉི་མའི་གུང་གཅོད་ཀྱི་ཡོད་ན་འོ་ན་མཚན་ནག་གུང་སྲོག་གཅོད་ཀྱི་མ་རེད་པ་ཟེར། སྲོག་གཅོད་ཀྱི་མ་རེད་ཟེར། ཨ་ནི་མཚན་ནག་གུང་ལ་སྲོག་གཅོད་སྤོང་བའི་ཁས་བླངས་ཤིག་ཟེར་ནས་སྡོམ་པ་བླངས་བཅུག་རེད་པ། སྡོམ་པ་བླངས་བཅུག་དུས་མ་འོངས་པ་ལ་མཚན་ནག་གུང་ལ་ལྷ་ཡི་བདེ་བ་མྱོང་། ཉི་མའི་གུང་ལ་དམྱལ་བའི་གི་སྡུག་བསྔལ་དེ་མྱོང་གི་འདུག་ང་དེ་ཚོ་བྱེད་པ་རེད་པ་ད། དེ་འདྲ་ཡིན་ཙང་ནི། སྡོམ་མེད་ཟེར་མཁན་དེ་ཁས་བླངས་ཚར་བཞག་གོ་དེ་སྡིག་པ་འཕེལ་འཕེལ་བ་ཞིག་བསྡད་མ་གཏོགས་རྫོང་བྱེད་དགོས་མ་རེད། རྩ་ནས་མ་བྱས་ནས་ཁོ་སྡིག་པ་འཕེལ་འཕེལ་བ་བསྡད་ཡོད་རེད། ཡུལ་གྱི་ཤན་པ་ཁས་བླངས་པ། ཆང་འཚོང་མ་ཁས་བླངས་པ། ད་རེས་སང་ཆང་འཚོང་མ་ཡིན་ན་ཞེ་དྲག་ཡོད་རེད། ག་རེ་རེད་ཟེར་ན། ཚོང་དེ་ཞེ་དྲག་རྒྱག་མ་ཐུབ་པ་བྱས། ཚོང་ཞེ་དྲག་རྒྱག་མ་ཐུབ་པ་བྱས། ལས་ཀ་ཡི་ཞེ་དྲག་མ་བྱེད་པ་བྱས། རང་གི་ལྟོ་གོས་ཅིག་ནི་འཚོལ་དགོས་རེད་བ། ལྟོ་གོས་འཚོལ་ཡས་དེ་ཡིན་ན་ཆང་བཙོང་ཡས་དེ་ལས་སླ་ཤོས་བྱས་བྱས་ནས་ཆང་ཤ་སྟག་བཙོས་བྱས་ནས་བཙོང་། ཆང་དེ་ཡིན་ན་མ་རྩ་ཡི་ཆེན་པོ་ཞེ་དྲག་དགོས་མི་འདུག་བ། ཁལ་གཅིག་གཉིས་གཅིག་གི་རིན་པ་བྱུང་བ་ཡིན་ན་དེ་ནས་ཁལ་གཅིག་གཉིས་གཅིག་ཉོས་བྱས་ནས་ལམ་སང་ཆང་ཉོས། ཨ་ནི་བཙོང་། དེ་ཡང་རིན་པ་དེ་ཚུར་ལེན་ནས་ཡང་ཏོག་ཙམ་ཅིག་ཉོ། འོ་དེ་འདྲ་བྱས་ནས་ཡར་ཆེན་པོ་འགྲོ་ཡ་ཞེ་དྲག་འདུག་བ། འོ་དེ་ཆང་བཙོང་ན་ཡིན་འདྲ་མ་བཙོང་ན་ཡིན་འདྲ་ཁོ་སྡིག་པ་མི་དགེ་བ་དེ་འཕེལ་འཕེལ་བ་བྱས་ནས་བསྡད་དགོས་བ། དུས་རྟག་ཏུ་འཕེལ་འཕེལ་བ་བྱེད་ཅིང་། གཉེན་ཉེ་བ་དང་རྩེད་མོ་རྩེ་བའི་གནས་སྐབས་ཚུན་ཆད་དུ་ཡང་སྡིག་པ་འཕེལ་བའི་རྒྱུན་མི་འཆད། སྲོག་གཅོད་སྤོང་བའི་སྡོམ་པ་དང་ལྡན་མི་ལྡན། སྲོག་གཅོད་སྤོང་བའི་སྡོམ་པ་ཁས་བླངས་མཁན་དེ་དང་ཁས་མ་བླངས་མཁན་གཉིས་པོ་དེ་མཉམ་དུ་བསྡད་དེ་ཡོད་པ་ཡིན་ནའི་སྲོག་གཅོད་སྤོང་བའི་སྡོམ་པ་ཡོད་མཁན་དེ་ནི་དུས་རྟག་ཏུ་འཕེལ་འཕེལ་བ་བསྡད་ཀྱི་རེད། སྲོག་གཅོད་སྤོང་བའི་སྡོམ་པ་ཁས་མ་བླངས་མཁན་དེ་ཁོ་སྡིག་པ་ཡོང་གི་མ་རེད། དགེ་བ་ཡོང་གི་མ་རེད། སྲོག་མི་གཅོད་པ་ཁོ་གཉིས་གཅིག་པ་གཅིག་རྐྱང་རེད་བ། དེ་བཞིན་དེ་ནི་དགེ་བསྙེན་ཡིན་ན་ལྔ་འཕེལ་གྱི་རེད་བ། གཉེན་ཉེ་དེ་ཡིན་ན་འདྲ་ཁོ་ལྔ་འཕེལ་གྱི་རེད་བ། དགེ་ཚུལ་ཡིན་ན་36་འཕེལ་གྱི་རེད་བ། དགེ་སློང་ཡིན་ན་253་འཕེལ་གྱི་རེད་བ། དེ་ཐམས་ཅད་ཀྱི་ལས་ཀྱང་བྱང་སེམས་ཀྱི་སྡོམ་ལྡན་ལ་ནི་དགེ་བ་གྲངས་ཀྱིས་མི་ཆོད་དེ། སྤྱོད་འཇུག་ལས། དེ་ནས་བཟུང་སྟེ་ན་ནི་ཉིན་ཞག་རེ་རེ་ལ་ཡང་དགེ་བ་མང་པོ་འཕེལ་འགྲོ་དགོས་རེད། ཁེ་བཟང་ཆེན་པོ་ཞེ་དྲག་རེད། སྡོམ་པ་དང་མི་ལྡན་མཁན་དེ་འདྲ་ཡིན་ན་ཆེད་མངགས་ཀྱི་དགེ་བ་སྒྲུབ་ན་མ་གཏོགས་གཞན་མ་རང་ཤུགས་ཀྱིས་འཕེལ་ཡོད་མ་རེད། དེ་འདྲ་ཡིན་ཙང་མ་མཐའ་མ་མཐའ་ཡང་ཁྱིམ་པ་ཞིག་ཡིན་པ་ཡིན་ནའི་ཉ་སྟོང་དགེ་ཚུལ་ལ་སོགས་པ་དེ་ནི་གསོ་སྦྱོང་བྱེད་པ། གསོ་སྦྱོང་ཁས་ལེན་པ། བསྙེན་གནས་ཡན་ལག་བརྒྱད་པ་ཁས་བླངས་པ། ཡང་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་པ་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ནས་ཁྱིམ་པ་ཡིན་ནའི་དེ་ནས་དགེ་བསྙེན་གྱི་སྡོམ་པ་བླང་ཆོག་གི་རེད་བ། དགེ་བསྙེན་ཕ་མ་གཉིས་པོ་དེ་ནི་ཁྱིམ་པའི་སྡོམ་པ་ཡིན་གསུངས་ཡོད་རེད་བ། དེ་འདྲ་ཁས་བླང་ཆོག་གི་རེད་བ། ཁ་ན་མ་ཐོ་བ་ལ་རང་བཞིན་གྱིས་ཁ་ན་མ་ཐོ་བ་དེ་མཐོང་བ་དེ་ནི་ཁྱད་གསོད་ཀྱི་སྒོ་ནས་སློང་བ་ཡིན་ན་སྡིག་པ་མི་དགེ་བའི་རང་བཞིན་གྱི་ཁ་ན་མ་ཐོ་བ་རེད་ཚར་བ། སྤྱིར་ཁོ་རང་ངོ་བོའི་ཆ་ནས་བཅས་རྐྱང་གི་ལྟུང་བ་རེད་བ། ང་རང་ཚོ་རྩྭ་བརྔ་བ་དང་ཤིང་བཅད་པ་ལ་སོགས་པ་དང་། དེ་ཚོ་དྲངས་ཏེ་བཅས་རྐྱང་གི་ལྟུང་བ་རེད་དེ། ཡིན་ནའི་ཁྱད་གསོད་དང་འདྲེས་པ་ཡིན་ན། ཨ་ནི་སྔགས་ཀྱི་རྩ་ལྟུང་རེད་འགྲོ་གི་རེད་བ། ཁོ་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཟེར་མཁན་དེ་རེད་བ། དེ་ཡིན་ཙང་སོ་སོར་ཐར་པའི་སྡོམ་པ་ཉེས་བྱས་ཕྲ་མོ་ཙམ་ཡིན་ནའི་ང་ཚོ་ཁྱད་གསོད་ཁྱོན་ནས་བྱེད་ཀྱི་མེད། རང་གིས་བྱེད་མ་ཐུབ་པ་ཡིན་ན། དེ་སངས་རྒྱས་ཀྱིས་ད་ག་ཚོད་བཟོས་བཞག་རེད་བསམ་བསམ་ནས་དྲན་པ་ཡིན་ན་ལམ་སང་དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ཅིག་ལ་ཆགས་ཚར། རང་གིས་དཔེར་ན་མ་ནུས་པ་དེ་འདྲ་ཡིན་པ་ཡིན་ནའི་མ་ནུས་པ་དེ་སོ་སོ་ཡིས་མི་ནུས་པའི་རྒྱུ་མཚན་དུ་བྱས་བྱས་ནས་མ་བྱས་ན་བཅས་པ་དང་འགལ་བའི་དེ་ལྟུང་བ་ཅིག་མ་གཏོགས་ཞེས་པ་སྡིག་པ་མི་དགེ་བའི་དེ་འདྲ་ཡོང་གི་མ་རེད་བ། སྡིག་པ་མི་དགེ་བའི་ཡོང་གི་མ་རེད། ད་དེ་འདྲ་མ་བྱས་པའི་ཆ། སངས་རྒྱས་ཀྱིས་བཅས་པ་ཆུང་ཆུང་དེ་འདྲ་ཁ་ཤས་ཁ་ཤས་ང་རང་ཚོ་ཧ་མ་གོ་བ་བྱས་ནས་དེ་ཇ་ཆུང་དུ་ཁམས་དེ་འདྲ་ཡོད་རེད་བ། འོ་དེ་ལྟར་སངས་རྒྱས་ད་དེ་འདྲ་མཛད་དགོས་ཡ་མི་འདུག་སྟེ། དེ་ལྟ་བུ་ལ་བཅས་པ་མཛད་བཞག་བསམ་བསམ་ནས་ཅིག་དྲན་པ་ཡིན་ན། གཞི་དེ་ལ་ཞུ་རུ་ད་ག་སྡིག་པ་མི་དགེ་བའི་ཆགས་ཚར། སྡིག་པ་མི་དགེ་བའི་ཆགས། སྔགས་ཀྱི་སྡོམ་པ་ཡིན་ན་སྔགས་ཀྱི་སྡོམ་པའི་རྩ་ལྟུང་བྱུང་ཚར། རྩ་ལྟུང་ཅིག་བྱུང་རེད། བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ཟེར་མཁན་དེ་བྱུང་རེད། ཨེ་ལ་ད་རེས་ནི་ཁྱད་གསོད་བྱས་ནས་དེའི་ཞེས་པའི་བཅས་པ་ལ་ཁྱད་གསོད་བྱས་ནས་ཤིང་འདབ་མ་སྐམ་པོ་ཅིག་བཅག་པ་རེད་དེ། དེ་ནས་བཟུང་སྟེ་ནི་སྦྲུལ་དུག་སྦྲུལ་ཆེན་པོ་ཞེ་པོ་ཅིག་དེའི་མགོ་ལ་ནི་ཤིང་ད་ག་རང་རང་གིས་བཅག་བསྡད་མཁན་གྱི་ཤིང་དེའི་མགོ་ལ་དཀྲིས་བྱས་ནས། ཨ་ནི་ལྷགས་པ་བརྒྱབ་ནས་ཏོག་ཙམ་ཤིང་གི་ལོ་མ་དང་དེ་ཚོ་དཀྲོགས་ཏེ་ཁོ་ལ་ཨ་ནི་ཀླད་པ་གང་ག་ན་ཚ་བཏང་ནས་ཁྲག་དང་ཆུ་སེར་ལ་སོགས་པ་དེ་ཚོ་འཛག་བསྡད་མཁན་གྱི་དེ་འདྲ་ཅིག་འདུག་ཨ། ཀླུ་ཡི་རྒྱལ་པོ། ཨོ་དེ་དེ་ནས་བཅས་པ་ཕྲ་མོ་ཅིག་ཁྱད་དུ་གསོད་པ་རེད་བ། ཆེན་པོ་ཅིག་མ་རེད་བ། ཤིང་ཡལ་ག་ཅིག་བཅག་ཡས་དོན་དེ་རེད། ཤིང་ཡལ་ག་ཅིག་བཅག་དགོས་བྱུང་སོང་ན་ཁོ་རང་བཅས་རྐྱང་གི་ཁ་ན་མ་ཐོ་བ་ཁོ་རང་རང་ལ་བཞག་པ་ཡིན་ན་ཚོ་དྲག་གོ་རོ། དེའི་ཞེས་པའི་བཅས་པ་ཁྱད་དུ་གསོད་ནས། དེ་འདྲ་ཅིག་ད་བཅས་པ་མཛད་དགོས་ཡ་མི་འདུག་སྟེ། དེ་མཛད་བཞག་བསམ་བསམ་ནས་བྱས་ནས་དེ་བཅག་པ་ཡིན་ཙང་ད་བཅས་པ་ཁྱད་གསོད་བྱས་པ་རེད་བ། ད་ཉེས་དམིགས་སུ་མི་ལྟ་བའི་སྒོ་ནས་བྱས་པ་རེད་བ། བ་དང་བཅས་པའི་གང་ཟག་དེ་ཡིན་ན་ནི། དེ་དང་སྡིག་པ་དང་ལྟུང་བ་གཉིས་ཀ་འབྱུང་བ་རེད། དཔེར་ན། སྲོག་གཅོད་ཀྱི་ལས་ལྟ་བུ་ཅིག་དཔེར་ན་དུད་འགྲོ་ཆུང་ཆུང་ཅིག་བསད་པ་ཡིན་ནའི་ཁོ་སྡིག་པ་ཅིག་དང་ལྟུང་བ་གཉིས་ཀ་འབྱུང་བ་རེད་ཟེར། དེ་འདྲ་ཡི་སྡིག་པ་དང་ལྟུང་བ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་ཡོད་པས། ད་དཔེར་ན་ལྟུང་བ་ཡིན་ན་ཕྱིར་བཅོས་ཀྱི་སྒོ་ནས་དག། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པ་ཡིན་ན་སྡིག་པ་དག་གི་རེད་དེ། ཡིན་ནའི་ལྟུང་བ་དག་གི་མ་རེད། སོ་ཐར་གྱི་སྡོམ་པ་ནི་ཁས་བླངས་དགེ་འདུན་དང་བཅས་པ་ལས་བླངས་པས་དགེ་འདུན་ནམ་དགེ་སློང་གི་མདུན་དུ་ཕྱིར་བཅོས་བྱ་དགོས་ཤིང་། བྱང་སྡོམ་དང་འགལ་བའི་ཉེས་པ་དེ་བླ་མ་མཇལ་བའི་སེམས་ཅན་གྱི་གྲངས་དང་། སྔགས་སྡོམ་དང་འགལ་བའི་ཉེས་པ་དེ་ཡིན་ན་དཀྱིལ་འཁོར་བའི་ལྷ་ཚོགས་ཀྱི་སྤྱན་སྔར་ཡང་བཤགས་པས་དག་པར་བྱ་དགོས་ཟེར། ཨོ་དེ་ཚོ་གོང་ཁ་གསལ་བཤད་ཚར་བྱ། རང་རེའི་མཆོད་འབུལ། སོ་སོའི་དཔེར་ན་གཏོང་སྒོ་འདྲ་ཞིག་གཏོང་དགོས་པ་དང་། ཡང་ན་ནི་སྦྱོར་ཆོས་དང་གཏོར་མཆོད་ལ་སོགས་པ་དེ་ཚོ་ཕུལ་དགོས་པ་དང་། ཡང་ན་ནི་ཕྱག་འཚལ་དགོས་པ་ལ་སོགས་པ་དེ་འདྲའི་དགེ་རྩ་ཅིག་བསགས་རེད་དེ། ཁོ་ལ་ནི་ཡིད་ཆེས་མི་ཆེས་སྡོམ་པ་ཅིག་བླངས་བྱས་ནས། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཉིན་ཞག་གཅིག་གི་སྡོམ་པ་ཅིག་བླངས་བྱས་ནས་བྱས་པ་ཡིན་ན་དཀའ་ལས་རྒྱག་དགོས་བྱས་པ་རེད་དེ། ཁོ་བདག་མང་པོ་ཅིག་ཡོང་གི་རེད། དཔེར་ན་མི་གཉིས་ཀྱིས་ད་རེས་ཕྱག་འཚལ་ག་འགྲོ་བ་ཡིན་ན། ཕྱག་འཚལ་ནས་དཀའ་ལས་ཁག་ཆེ་བ་ཅིག་བྱུང་རེད་བ། གཅིག་གིས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བྱས། གཅིག་གིས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་མ་བླངས་བྱས་ཕྱག་འཚལ་ཏེ་དཀའ་ལས་ཁག་ན་ཡང་ཁག་ཉུང་རེད་བ། ཁོ་གཉིས་ཕྱག་གྲངས་ཀ་ཡང་གཅིག་པ་གཅིག་རྐྱང་ཅིག་བསགས། གཅིག་པ་གཅིག་རྐྱང་རེད་དེ། གསོ་སྦྱོང་གི་སྡོམ་པ་ཡོད་མཁན་དེ་ནི་སྡོམ་པ་མེད་མཁན་དེ་ལ་ལྟ་གི་ཡིན་ན་སྟོང་འགྱུར་དང་ཁྲི་འགྱུར་དེ་འདྲ་གི་དགེ་བ་རྒྱ་ཆེན་པོ་བྱུང་ཚར་རེད། གསོ་སྦྱོང་ཡོད་མཁན་དེ་ཡིན་ན། གསོ་སྦྱོང་གི་སྡོམ་པ་མ་བླངས་མཁན་དེ་ཡིན་ན་ཁོ་ཕྱག་གཅིག་འཚལ་ནས་གཅིག་འཚལ་བའི་ཕན་ཡོན་ཅིག་མ་གཏོགས་ཡོང་མ་རེད་བ། གཅིག་པུ་དེ་གཅིག་འཚལ་ཏེ་ཁོ་ལ་འབུམ་ཕྲག་མང་པོ་འཚལ་ཡས་ཀྱི་ཕན་ཡོན་འབྱུང་བ་རེད་བ། དེ་ཡིན་ཙང་སྡོམ་པ་ཡོད་པ་ལས། སྡོམ་པ་མེད་པ་ལས་ཡོད་པ་ཅིག་རང་གིས་མཆོད་འབུལ་བྱས་པ་དང་ཕྱག་འཚལ་བ་དང་མཆོད་མེ་ཕུལ་བ་ལ་སོགས་པ་ག་རེ་བྱུང་བ་ཡིན་ནའི་གསོ་སྦྱོང་གི་སྡོམ་པ་ལྟ་བུ་ཉིན་ཞག་གཅིག་གི་སྡོམ་པ་ཅིག་ལེན་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོད། ཕན་ཡོན་ཆེ་རུ་འོང་གསུངས། དངོས་པོ་ཡི་སྒོ་ནས་སྟོབས་ཆེ་བ་དེ་ནི་ག་རེ་ཟེར་དགོས་ཡིན་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་རྩ་གང་ག་སྟོབས་ཆེ་ཡས་དེ། ཁོ་བསམ་པ་བྱང་ཆུབ་ཀྱི་སེམས་དེ་སྟོབས་ཆེན་པོ་ཡིན་ས་དེ་བྱེད་རེད་བ། དེའི་ལྡོག་ཕྱོགས་ཁོང་ཁྲོ་ལྟ་བུ་བྱས་པ་ཡིན་ན་ཁོང་ཁྲོ་སྐད་ཅིག་མ་གཅིག་གིས་དགེ་རྩ་མང་པོ་འཇོམས་ཐུབ་ཀྱི་རེད་བ། ས་བཅད་དེ་རྣམས་ནི་དགེ་མི་དགེ་རྣམས་ལས་གཙོ་བོ། དེ་ནས་དགེ་མི་དགེ་རྣམས་ལས་གཙོ་བོ་འཛིན་དགོས་པ་དང་སྒྲུབ་དགོས་པ་རྣམས་བསྡུས་ཏེ་སྟོན་པ་ཡིན་ཟེར། འོ་དེ་ཚོ་དྲངས་ཏེ་ད་ལྟ་ཞར་ལ་རྟོགས་ལྡན་གྱི་ལས་ཀྱི་འཇུག་སྒོ་བསྡུས་ནས་བསྟན་པ་ཟེར་དེ་ཡིན་ན་འོ་ཏོ་སི་ཡིན་པར་ཐལ། དགེ་མི་དགེ་རྣམས་མི་དགེ་བའི་ལས་དེ་ནི་འཛིན་དགོས་པ་དང་། དགེ་བའི་ལས་རྣམས་ལ་ནི་ཆེད་དུ་གཉེར་ནས་སྒྲུབ་དགོས་པ། དེས་ན་སྒྲུབ་མཁས་པོ་བྱུང་ན་ཚེགས་ཆུང་ངུ་ཡི་དགེ་བ་རྒྱ་ཆེན་པོ་སྡོམ་པ་དང་། མི་དགེ་བའི་ཆུང་ངུ་གཏོང་བའི་ཚུལ་ཡོད་པས་དེ་ཤེས་དགོས། དགེ་སློང་ཞིག་གིས་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྦྱོར་ཆོས་ལྟ་བུ་ཞིག་གཏོང་ན། རྟེན་བསམ་པ་ཡུལ་དངོས་པོ་དེ་སྟོབས་ཆེ་བའི་གཞི་ཚུགས་ཟེར། དགེ་སློང་གིས་ནི་བསམ་པ་ཡག་པོ་བྱས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྦྱོར་བའི་ཆོས་དྲུག་ལྟ་བུ་ཚར་གཅིག་གཏོང་པ་ཡིན་ན་ཁོ་ཆུ་ཚོད་གཅིག་མ་གཏོགས་འགོར་མ་རེད་བ། ཆུ་ཚོད་གཅིག་མ་གཏོགས་མ་འགོར་བ་ཡིན་ནའི་དེ་ཡི་བས་བསྐལ་པ་མང་པོ་བས་རྣམ་སྨིན་གྱི་འབྲས་བུ་ག་ཚོད་ལོངས་སྤྱོད་ནས་རྫོགས་ཡས་མེད་པ་ལྟ་བུ་ཅིག་བསགས་ཚར་བ། ག་རེ་ཟེར་ན་ཁོ་རྟེན་གྱི་སྒོ་ནས་ཀྱང་ཁོ་སྟོབས་ཆེ་བ་རེད་བ། རྟེན་གྱི་ཁོ་དགེ་སློང་གི་རྟེན་ཡིན་ཙང་རྟེན་གཞན་མ་ལས་སྟོབས་ཆེ་བ་རེད་བ། བསམ་པའི་སྒོ་ནས་སྟོབས་ཆེ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་བསྡད་ཡོད།